ཐོག་མ་དེ་ལ་ཡ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པས་རང་ཉིད་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དེ་གར་སོ་སོའི་ངོས་ནས་ཡ་བལ་ཡུལ་ནང་གི་ང་ཚོ་བོད་མི་སྐྱབས་བཅོལ་བ་ཚོ་གི་དཀའ་ངལ། དེ་ག་ནང་བཞིན་གྱི་དེ་ནས་ཉེ་ཆར་ད་ལྟ་དེ་བལ་ཡུལ་ནང་གི་ཟང་ཟིང་དེ་རྙོག་གླེང་དེ་འགྲོ་བའི་སྐབས་དེ་ལ་ཡ་ཛ་དྲག་གི་གནས་ཚུལ་འདི་འདྲ་ཞིག་སྐབས་ལ་ཡ་བོད་མི་ཚོ་ལ་ཡ་མི་ཉེས་ཁ་གཡོག་དང་དེ་ག་ནང་བཞིན་གོང་ས་མཆོག་ལ་མཚན་སྨད་ཞུ་བའི་ཚོགས་པ་དང་དེ་ག་ནང་བཞིན་གྱི་གནས་ཚུལ་རབ་དང་རིམ་པ་ཅིག་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་འབུལ་ལམ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་བལ་ཡུལ་ནང་ལ་ཡ་ང་ཚོ་བོད་མི་གཞིས་ཆགས་ཟིན་དྲག་འདུག་ཨ་ནི་ཐོག་མ་དེ་ལ་ཡ་བལ་ཡུལ་ད་ལྟ་དེ་སྤོག་ར་ཁུལ་ནས་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་ལ་ཡ། གཞིས་ཆགས་ད་ལྟ་བལ་ཡུལ་གློ་ཚེ་རོགས་དེ་ག་ནང་བཞིན་གྱི་བཀྲ་ཤིས་དཔལ་རྒྱལ་བཀྲ་ཤིས་སྒང་བྱམས་པ་གླིང་། དེ་ག་ནང་བཞིན་གྱི་དཔལ་འབྱོར་གླིང་བཀྲ་ཤིས་གླིང་། ཨ་ནི་དེ་ག་ནང་བཞིན་གྱི་བལ་ཡུལ་ཁུལ་ལ་ཡ་ཡོད་པའི་ཇོ་ལ་ཁེལ། དེ་ག་ནང་བཞིན་གྱི་དེ་ནི་འཕགས་པ་ཤིང་ཀུན་ངོས་ལ་ཡ་དོ་སི་སྟོབས་ཚང་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་ཁ་ཐོར་མང་པོ་ཅིག་ཡོད་རེད། འཕགས་པ་ཤིང་ཀུན་ཁུལ་ལ་ཡ། འདི་ལ་ཡོངས་གྲགས་ལ་ཡ་རྒྱ་ཕག་ཟེར་ཞིག་རེད། རྒྱ་ཚ་དང་ཕག་ཤིང་ཟེར་ནི་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ཇོ་ལ་ཁེལ། དེ་དེ་བཞིན་གྱི་དེ་ནི་མཆོད་རྟེན་ཕྱོགས་ལ་ཡ་ཡང་བསྐྱར་ཁ་ཐོར་མང་པོ་ཅིག་ཡོད་རེད། ཡིན་ནའི་ང་ཚོ་དེ་ཕ་ན་ལ་ཡ་ཆོས་འབྱུང་ལས་ཁུངས་ཟེར་ནི་ཡོངས་གྲགས་རེད། རྣམ་པ་ཚོ་ཕལ་ཆེར་མཁྱེན་མདོག་ཁ་པོ་རེད། དེ་གཞིར་བཟུང་གི་ད་ལྟ་དེ་ཇོར་པ་ཏི་ཁམས་པ་ཀེམ་ཟེར་ནི་ཡང་ཡོངས་གྲགས་རེད། ཨ་ནི་འདུག་བྱས་རྣམ་པ་ཚོ་ལ་ཡ་ད་དེ་རིང་དེ་ཞུ་ཡ་དེ་ལ་ཡ། བལ་ཡུལ་ནང་གི་ང་ཚོ་བོད་མི་ཚོ་ལ་ཡ། 1985་ནས་སྐྱེས་པའི་ཚོ་ལ་ཡ་སྤུ་གུ་ཚོ་ལ་ཡ་ད་ལྟ་བར་ལ་ཡ། ག་རེ་ཟེར་བ་ད་ང་རང་ཚོ་གི་ཨར་སི་ནེ་པ་ལི་གི་བྱས་ན་དེ་ནི་སྐྱབས་བཅོལ་ལག་ཁྱེར་ཟེར་ན་འདྲ་འདུག་ལག་དེབ་ཟེར་ན་འདྲ་འདུག་དེ་སྤྲད་ཡོད་མ་རེད་ད་ལྟ་བར་ལ་རེད་བ། དེ་དཀའ་ངལ་དཔེ་ཆེན་པོ་ཞིག་འཕྲད་དང་འཕྲད་བཞིན་པ་ཅིག་དེ་ག་ནང་བཞིན་གྱི་དེ་ནི་ད་ལྟ་ཉེ་ཆར་ད་ང་རང་ཚོ། ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། འབྲུག་པ་སྐྱབས་བཅོལ་རྫུན་མ་མང་པོ་ཞིག་ཨ་རི་བཏང་འདུག་ག་ལ་ད་ལྟ་བོད་མི་ཚོ་ལ་ཡ། དེ་ག་ནང་བཞིན་གྱི་ད་ཕྱི་སྐྱོད་ལག་ཁྱེར་ཟེར་ཊེ་བལ་ཌོ་ཀུ་མེན་ཊི་དུ་ཞིག་བཀག་སྡོམ་བྱས་ཡོད་པ་སོགས་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པ་ཅིག་རེད། སྤྱི་བཏང་གི་ད་ལྟ་བལ་ཡུལ་ལ་ཡོད་པའི་ང་ཚོ་བོད་རིགས་ཟེར་ན་འདྲ་འདུག་དེབ་སྐྱེལ་ཁོངས་ལ་བརྩིས་པ་ན་ད་གཞིས་ཆགས་ཁུལ་གྱི་ཚང་མ་བརྩིས་ཀྱང་ཕལ་ཆེར་ཁྲི་གཅིག་ཨ་ཡོད་ན་བསམ་པ་ཅིག་རེད་བ། ཨ་ནི་དེབ་སྐྱེལ་མེད་པའི་ཁོངས་ཚང་མ་ཅིག་ཁྱོན་བསྡོམས་པ་བྱས་ན་སྟོང་ཕྲག་14་ཡོད་མེད་ཀྱི་སྐད་ཆ་རེད། སྤྱི་བཏང་རེད་བ། ད་ཕར་འགྲོ་ཚུར་འགྲོ་བྱེད་མཁན་མང་པོ་ཅིག་ཡོད་རེད་བ་བར་མཚམས་ལ་ལ་ཡ། ད་གང་ཅིའི་སྤྱི་བཏང་ང་ཚོ་བོད་མི་ཚོ་ལ་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་རེད་བ། ད་དེའི་ཐོག་ལ་ད་ལྟ་རྣམ་པ་ཚོ་ལ་ཡ་ཅིག་ཞུ་ཡའི་ཐོག་ལ་ཡ་ང་ཚོ་བོད་པ་ལ་ཡ་ཤོག་གུ་གི་དཔེ་དཀའ་ངལ་ཆེན་པོ་ཅིག་རེད་བ། ད་རྣམ་པ་ཚོ་གི་ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་ཡ་ད་རེས་ཁ་སང་ད་རྣམ་པ་ཚོ་གྲོས་ཚོགས་ནང་ལ་ཡ་བགྲོ་གླེང་གནང་གི་ཡོད་རེད། དེ་ད་ལྟ་དེ། སྔོན་མ་དེ་བ་ན་གྲོས་ཚོགས་ནང་ལ་གྲོས་ཚོགས་ར་བའི་ནང་ལ་ཡ་བོད་ཡུལ་གྱི་གནས་སྟངས་དཀའ་ངལ་ཐོག་ལ་ཡ་བཀའ་མོལ་འདུག་སེ་གནང་གི་མེད་པ་ཅིག་སོ་སོའི་ངོས་ནས་ཡ་ཚོར་བ་ཆེན་པོ་བྱུང་ཡོད། ཨ་ནི་འདུག་སེ་ཕྱི་ལ་ཡ་སྐད་ཆ་བཤད་དང་བཤད་བཞིན་པ་ཅིག་ཡིན་རེད་བ། དེའི་ཐོག་ལ་ཡ། ད་ད་ལྟ་ཕྱིས་སུ་ང་ཚོ་དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཙོས་པའི་དེ་ག་ནང་བཞིན་གྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གཙོས་པའི་ཁོང་ཚོ་རྣམ་པ་ཁ་ཤས་ཅིག་གིས་དེ་ནི་གྲོས་ཚོགས་ནང་ལ་ཡ་བཀའ་མོལ་གནང་སོང་། སྤྱི་བཏང་གི་བལ་ཡུལ་ཁུལ་ནས་ཡ་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ད་ཨ་མདོའི་ཁོངས་ནས་རེད་བ། ད་ཚེ་བོད་མི་ཁོག་ཐོག་ནས་རེད་བ། འདུག་སེ་ཡོད་རེད་དེ། ཡིན་ནའི། ཁོང་རྣམ་པ་ཚོ་གིས་འདུག་སེ་གྲོས་ཚོགས་ནང་ལ་ཡ་བོད་མི་ཚོ་གི་དཀའ་ངལ་བལ་ཡུལ་ནང་གི་བོད་མི་ཚོའི་དཀའ་ངལ་ཅིག་བོད་ནང་གྲོས་ཚོགས་ནང་ལ་ཡ་གནང་གི་མེད་པ་དང་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་བཀའ་མོལ་གནང་མ་དགོས་རྒྱུ་མཚན་དང་འགོག་རྐྱེན་དེ་ཚོ་ག་པར་འཕྲད་མིན་དེ་ངས་མི་ཤེས་རེད་བ། ད་ཁོ་རང་ཚོ་དཀའ་ངལ་བལ་ཡུལ་ནང་གི་བོད་མི་ཚོ་གིས་ཁོ་རང་ཉིད་ལ་ཡ་བཀའ་འདྲི་ཞུས་ཡོད་རེད་བ། སྤྱི་བཏང་གི་ད་ཁོ་རང་ཉིད་བོད་མི་གི་བལ་ཡུལ་ནང་གི་བོད་མི་ཚོའི་སྐུ་ཚབ་ཡིན་དུས་གང་ལ་ཡ། ད་ལྟ་གོང་དུ་ཞུས་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གཉིས་ཀྱིས་ཁ་སང་ཉེ་ཆར་ར་བཀའ་མོལ་གནང་སོང་། སྔོན་མ་དེ་བ་ལ་ཐོག་ནས་བཀའ་མོལ་གནང་སོང་རེད་བ། ཨ་ནི་གུས་པ་ཁོང་གཉིས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བལ་ཡུལ་མི་མང་གི་ཚབ་ཞུས་ནས་རེད་བ། དཔེ་བཞག་ན་ང་རང་འདྲ་བོ་བྱས་ན་བྱམས་པ་གླིང་གློ་སྒྲིག་གཞིས་ཆགས་ལུང་ཁུག་རེད། གཞིས་ཆགས་ཉམ་ཆུང་ལ་རེད། རྣམ་པ་ཚོ་ཞུས་པ་ན། ཨ་ནི་གློ་སྒྲིག་འཛུགས་དེ་སྤྱི་བཏང་གི་སྔོན་མ་ང་ཚོ་ད་མི་རབས་རྒན་པ་ཟེར་བ་ར་ད་ང་ཚོ་པ་ཕ་ཁོང་ཚོ་གྲས་ཚང་མ་ལོ་ཆུ་བཞི་སྒང་དྲུག་དམག་མི་ཡིན་པ་དང་དེའི་རྗེས་ལ་ཡ་ནི་གློ་ལ་ཡ་དོ་ཞིག་དང་བླངས་ཡང་བསྐྱར་དམག་མི་ཕྱིན་པ་རེད། དེ་བྱས་ནི་གློ་དམག་མི་གློ་སྒྲིག་འཛུགས་འཁོད་པ་རེད། རེད་བ། ད་དེ་ད་ལྟ་གློ་སྒྲིག་འཛུགས་ཀྱི་ཤོག་གཅིག་དེ་ད་ལྟ་དེ་ཁམས་པ་ཀེམ་འབྱོར་པ་ཏི་རྒན་འབའ་བ་ཡེ་ཤེས་ལགས་ཆོག་ག་དེ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྣམ་པ་ཚོ་གི་སྐུ་ལས་ཞུ་སྐྱོན་པ་རེད། མི་རབས་རྒན་པ་ཚོ་གི་རེད་བ། ད་ད་ལྟ་ང་ཚོ་གཞིས་ཆགས་འདྲ་བོ་བྱས་ན་ཉམ་ཆུང་ཞིག་དེ་ཆགས་བསྡད་ཀྱི་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། དེའི་ནང་ལོགས་རེད་བ། རྣམ་པ་ཚོ་ཞུས་པ་ཡིན་ན། དེ་ག་ནང་བཞིན་གྱི་ང་ཚོ་འཆམ་ཐག་ཆོད་ཅིག་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་ཡ། འཁོན་འཛིན་མེད་པའི་ཐོག་ནས་རེད་བ། དེ་ག་ནང་བཞིན་ཆོས་ལུགས་དང་གལ་དགུ་ཅིག་གི་འཐེན་འཁྱེར་གལ་དགུ་ཅིག་ཡོད་མ་རེད། མི་མང་ཚང་མ་ཉམ་ཆུང་ཧ་ལས་པ་ཅིག་འདུག་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་གོང་ས་མཆོག་ཡིན་ནའི་དམིགས་བསལ་གྱི་དཔེ་མཉེས་པོ་ཞིག་གནང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ བལ་ཡུལ་ནང་ལོགས་ལ་ཡ་ད་ང་ཚོ་བོད་མི་ཚོས་ཀྱི་དཀའ་ངལ་ཞིག་རབ་དང་རིམ་པ་ཞིག་འཕྲད་དང་འཕྲད་བཞིན་པ་གི་དམིགས་བསལ་གྱི་ད་རྣམ་པ་ཚོ་ལ་ཞུ་ཡས་ལ་ཡ། སྔོན་མ་མའོ་ཝ་དི་སྐབས་ལ་ཡ་བོད་པ་མང་པོ་ཞིག་དཀའ་ངལ་འཕྲད་པ་རེད། ཡིན་ནའི་ང་ཚོ་གཞིས་ཆགས་ལ་འདུག་སེ་དཀའ་ངལ་འཕྲད་མ་སོང་། རྣམ་པ་ཚོ་ལ་མཁྱེན་རྟོགས་ཞུ་ཡས། བལ་ཡུལ་ནང་ལ་ཡ་ང་ཚོ་བོད་མི་སྒེར་པ་ད་རུམ་འཐག་ཚོང་པ་མང་པོ་ཞིག་ལ་དཀའ་ངལ་འཕྲད་པ་རེད། སྤྲད་པ་རེད། འཕྲད་པ་རེད། མང་པོ་ཅིག་ད་ལྟ་ད་རེས་ཁ་སང་ཁེ་ན་ཌ་དང་དེ་བ་ལ་ཕྱི་རྒྱལ་ཁག་སླེབས་བསྡད་ཡོད་རེད་ཞུ་ཡས་ཡིན་རྣམ་པ་ཚོ་ལ་རེད་བ། ད་ད་ལྟ་དེ་གར་རྣམ་པ་ཚོ་ལ་ཡ་ཞུ་ཡས་བྱས་ལ་ཡ་ད་ལྟ་དེ་ཨར་སི་ཟེར་བ་རེད་བ། ཨར་སི་དེ་གི་ད་སྐྱབས་བཅོལ་ལག་དེབ་དེ་སྐོར་ལ་ཡ་རྣམ་པ་ཚོ་ལ་ཡ་རོབ་ཙམ་ཞུ་ཡས་བྱས་ལ་ཡ། སྔོན་མ་ང་ཚོ་ད་ལྟ་དེ་བལ་ཡུལ་གྱི་དོན་གཅོད་འཕྲིན་ལས་བླ་མ་ཟེར་ཅིག་ཁོ་རང་ཚོ་འདུག་ཅེས་ཅིག་བྱུང་བ་རེད། འཕྲིན་ལས་བླ་མ་ཁོ་རང་རེད་བ། ཐད་བསྐོས་ཀྱི་དོན་གཅོད་ཅིག་སྤྱིར་བཏང་གི་བལ་ཡུལ་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་སྒྲིག་འཛུགས་ངོས་ནས་ཡ་ཐད་ཀར་གྱི་འདུག་ཅིག་ཨ་ནི་དོན་གཅོད་རེད། གཞིས་འགོ་རེད། དེ་འདྲ་ཅིག་བསྐོས་ལ་དཔེ་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཅིག་རེད་བ། ཨ་ནི་ནེ་པཱལ་གཞུང་གིས་དེའི་ཐོག་ལ་ཡ་དམ་དྲག་ཆེན་པོ་ཅིག་བྱས་ཡོང་དུས་སྒང་ལ་ཡ་དེའི་སྐབས་ལ་ཡ་འཕྲིན་ལས་བླ་མ་ཁོ་རང་འདྲ་བོ་བྱས་པ་ཡིན་ན་རྣམ་པ་ཚོ་ལ་ཡ། ཁོ་རང་ད་ལྟ་དེ་ར་སུ་ཝ་སྐྱིད་རོང་ཕྱོགས་དེ་ནས་ཅིག་ས་མཚམས་ཀྱི་མི་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་དོན་དངོས་པོ་བཤད་ན་རྟ་མང་དང་ད་འདྲེས་མ་བཟོ་འདྲ་ཅིག་ཡང་མིན་རྟ་མང་ཡིན་པའི་བཟོ་འདྲ་ཅིག་གཙོ་བོ་ཁོ་རང་མིང་ལ་འཕྲིན་ལས་བླ་མ། འདུག་ཅིག་ཁོ་རང་ཐད་བསྐོས་ཀྱི་ཆེད་དུ་འདུག་དོན་གཅོད་ཅིག་ཕེབས་པ་རེད། རེད་བ། ཨ་ནི་ཁོ་རང་སྐབས་ལ་ཡ་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཞུ་ཡ་བྱས་ལ་ཡ། ང་ཚོ་བོད་མི་ཚོ་གི་དཀའ་ངལ་ད་དཀའ་ངལ་ཆེ་ཤོས་འདི་འདི་རེད་བ། སྐྱབས་བཅོལ་ལག་དེབ། དེའི་སྐབས་ལ་ཡ་ཁོ་རང་གིས་སྐུ་ལས་བསྐྱོན་པ་རེད། རྣམ་པ་ཚོ་ལ་ཡོད་བ། དེའི་སྐབས་ཀྱི་ནེ་པཱལ་གཞུང་གི་ནང་སྲིད་བཀའ་བློན་དེ་ག་ཅ་དར། ནེ་པ་ལི་ཀོང་རེས་ཀྱི་ད་ལྟ་དེ་རྒྱ་སྟེང་ཕྱོགས་ཀྱི་ངོས་ནས་མི་གཅིག་སླེབས་པ་རེད། ཁོ་རང་མིང་ལ་ག་ཅ་དར་ཟེར་གྱི་རེད་བ། ཁོ་རང་ནང་སྲིད་བཀའ་བློན་སྐབས་ལ་ཡ་འཕྲིན་ལས་བླ་མ་ལགས་ཀྱིས་འདུག་ཞེས་བཀའ་མོལ་གནང་ནས་ཨ་ནི་སྤྱིར་བཏང་གི་ནེ་པ་ལི་གི་དངུལ་མ་ཟེར་བ་གང་ཡང་ཡོད་མ་རེད་བ། དེའི་སྐབས་ལ་སོ་སོ་གི་མཁྱེན་རྟོགས་བྱས་པ་ན་མི་རེ་ལ་ཕལ་ཆེར་སྒོར་མོ་5000་5000་འདྲ་བོ་ཅིག་ལེན་ནས་ང་ཚོ་བོད་པའི་གི་ད་ལྟ་དེ་སྐྱབས་བཅོལ་ལག་དེབ་ཅིག་སྤྲད་ཀྱི་ཡོད་པའི་རྣམ་པ་བཟོ་འདྲ་འདུག་ཅིག་བྱུང་བ་རེད། ཡིན་ནའི་ད་དེ་ད་ག་རེ་ཟེར་དགོས་རེད། ང་རང་ཚོ་གི་ལམ་འགྲོ་མ་རྒྱུག་ཟེར་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་ད་ང་རང་ཚོ་མི་རང་ཟེར་དགོས་རེད། ད་སོ་སོ་ཤེས་པའི་དོན་ལ་ཡ་ང་རང་ཚོ་མི་རང་གི་ཨ་ནི་འཕྲིན་ལས་བླ་མ་ལ་ཡ་ད་མ་དགའ་བ་རྣམ་པ་དང་དེ་ག་ནང་བཞིན་གྱི་འཕྲིན་ལས་བླ་མ་ཁོ་རང་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་དཀའ་ངལ་སྤྲད་པ་རེད། དེའི་སྐབས་ལ་རེད་བ། ཁོ་རང་ལ་ཡ་ཨ་ནི་ནེ་པ་ལི་གི་ཚགས་པར་ནང་ལ་ཐོན་པ་རེད་དེ། ནེ་པ་ལི་གི་དེ་ནི་ཚགས་པར་ནང་ག་རེ་ཐོན་ཡོད་ཟེར་ན་ད་ནང་སྲིད་བཀའ་བློན་གྱི་པེ་ཤག་ཟ་ནས་བོད་པ་སྐྱབས་བཅོལ་ལ་ཨ་ནི་སྐྱབས་བཅོལ་ལག་ཁྱེར་འདུག་སྤྲད་ཀྱི་བྱེད་ཐབས་ཅིག་འདུག་ཟེར་ནས་དེ་ང་རང་ཚོ་རང་མི་གིས་ཅིག་འཕྲིན་ལས་བླ་མ་ལ་རྐང་པ་འཐེན་པ་རེད། ང་རང་ཚོ་མི་རང་གིས། ད་ང་རང་ཚོ་མི་ཟེར་ན་འདིའི་སྐབས་ལ་ཡང་ང་རང་ཚོ་མི་ལས་བྱེད་དེ་འདྲ་རེད། ད་དྲང་པོ་ཞུས་པ་ཡིན་ན་དེ་འདྲ་ཞིག་དཀའ་ངལ་སྤྲད་པ་རེད། ཨ་ནི་རྗེས་ལ་ཡ་བོད་མི་ཚོ་ལ་ཡ་འདུག་སེ་སྤྲད་ཐུབ་ཡོད་མ་རེད་ཞུ་ཡིན་རེད་བ། དེའི་ཐོག་ལ་ཡ་ཨ་ནི་ཤོག་གུ་དེ་བཟོ་ཐུབ་ཡོད་མ་རེད་ད་ལྟ་བར་ལ་ཡ། ད་ཤོག་གུ་དེ་1985་ནས་སྐྱེས་པའི་སྤུ་གུ་ཚོ་ལ་ཡ་དཔེ་བཞག་ན། ང་ལ་ཡ་ད་སྤུན་ཀྱག་བུ་དང་བུ་མོ་གཅིག་ཡོད་རེད་བ། ཁོང་ཚོ་གཉིས་ལ་རག་ཡོད་མ་རེད། རེད་བ། ད་དེ་མ་ཟད་པའི་ད་བོད་པ་མང་པོ་ཅིག་ལ་ཡ་རག་ཡོད་མ་རེད། ད་ད་ལྟ་ངའི་སྤུན་ཀྱག་གཉིས་ཀྱི་ལོ་གྲངས་བཤད་པ་ན་ལོ་30་ཟིན་འགྲོ་གི་ཡོད་རེད། ད་ཁོ་རང་ཚོ་སྤུ་གུ་དཔེ་མང་པོ་ཅིག་ལ་ཡ་ང་ཚོ་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ཡ་ཤོག་གུ་རག་ཡོད་མ་རེད། རེད་བ། དེའི་སྐབས་ལ་ཨ་ནི་རྣམ་པ་ཚོ་གི་འཕྲིན་ལས་བླ་མ་སྐབས་ལ་ཡ་ཡང་བསྐྱར་རྙོག་དྲ་ཅིག་ག་རེ་བྱུང་རེད་ཟེར་བའི་སྐབས་ལ་དེའི་སྐབས་ལ་ཡ་མུ་སྟང་ཟེར་ན་ད་བློ་ཟེར་རོ། བློ་འཆི་མེད་རྒྱལ་མཚན་གྱི། བློ་འཆི་མེད་རྒྱལ་མཚན་གྱི་སྤུ་གུ་གཉིས། ད་ལྟ་ངའི་བུ་གི་ལོ་ཚད་འདྲ་བོ་འདྲ་བོ་རེད། ཁོ་ཚོ་སློབ་གྲྭ་གཅིག་པ་རེད། ད་ལྟ་རྒྱ་ནོར་ཚེ་དབང་གི་སློབ་གྲྭ་ལ་བསླབ་དང་བསླབ་བཞིན་པ་ཅིག་རེད་བ། དེའི་སྐབས་ལ་ཡ། ཨ་ནི་ཁོ་རང་གཉིས་ཀྱི་ཕ་མ་དེ་ཕལ་ཆེར་ནིའུ་ཡོག་ལ་ཡོད་པ་འདྲ། རེད་བ། དེའི་སྐབས་ལ་ཡ་མུ་སྟང་གི་སློབ་པ་སྤུ་གུ་གཉིས་དེ་གི་དེ་ནི་ཕ་མ་གཉིས་དེ་གི་ད་ལྟ་དེ་ནིའུ་ཡོག་ལ་ཡ་བོད་པའི་སྐྱབས་བཅོལ་གྱི་ཐོག་ནས་ཡ་དེབ་སྐྱེལ་བྱས་འདུག་བ། དེའི་སྐབས་ལ་ཡ། དེ་ཡིན་དུས་སྒང་ལ་ཡ་ད་སྤུ་གུ་གཉིས་དེ་གི་ད་ནང་མི་ཟླ་སྒྲིལ་ཡིན་དུས་སྒང་ལ་ཡ་ནེ་པཱལ་གི་ད་ཨ་རི་གཞུང་ཚབ་ཀྱི་ཁུལ་འདྲ་འདུག་དེ་ག་རང་བཞིན་གྱི་དེ་ཨ་རིའི་ནང་ལོགས་ལ་USCIC ཟེར་བ་དེའི་ཐོག་ལ་ཡ་ཨ་ནི་ང་ཚོ་བོད་རིགས་ང་རང་ཚོ་བོད་མི་སྐྱབས་བཅོལ་གྱི་སྡེ་ཚན་ཁོངས་ནས་ཡ་འདུག་ཅིག་ཨ་ནི་སྙན་ཞུ་རྒྱབ་པ་དང་སོགས་པ་དང་དེ་ག་ནང་བཞིན་གྱི་མཐའ་མ་དེ་ལ་ཡ་ཁོ་རང་གཉིས་ལ་ཡ་ནང་མི་ཟླ་སྒྲིལ་གྱི་གཞི་བཟུང་གི་ཤོག་གུ་ཅིག་རག་མེད་སོང་ཙང་ཨ་ནི་ཨ་རི་གཞུང་གི་བི་ཛ་ཅིག་གནང་བཞག་རེད་བ། ད་དེ་ནང་མི་ཟླ་སྒྲིལ་གྱི། ད་དེའི་སྐབས་ལ་ཡ་དཀའ་ངལ་ག་རེ་བྱུང་བ་རེད་ཟེར་བ་འདུག་སྒང་ལ་ཡ། ཨ་ ཨ་ནི་ཁོ་རང་གཉིས་འཕུར་བའི་སྐབས་དེ་རེད། ད་གནམ་ཐང་ལ་ཡ་ད་ཨ་རི་གཞུང་གི་ནང་མི་ཟླ་སྒྲིལ་འདུག་རྣམ་པ་ཚང་མ་ལ་མཁྱེན་གྱི་རེད་བ། ཡིག་སྐོགས་གསལ་པོ་ཆེན་པོ་ཞིག་བྲིས་འདུག་བ། འདི་ད་ལྟ་དེ་ནེ་པ་ལི་གི་ད་ལྟ་དེ་ཨི་མི་གྷི་རེ་ཤན་ཟེར་གྱི་རེད་བ། དེ་ལ་ཡ་ཁོང་ཚོ་དོགས་པ་ཟ་ཤག་སྤུ་གུ་གཉིས་དེ་ལ་རེད་བ། སྤུ་གུ་གཉིས་དེ་ལ་དོགས་པ་ཟ་དུས་སྒང་ལ་ཡ་སྤྱིར་བཏང་གི་ཁ་ཕྱེ་ཆོག་གི་ཡོད་མ་རེད་བ། ཡིག་སྐོགས་གསལ་པོ་ཆེན་པོ་འདི། ཨ་མེ་རི་ཀ་གི་ད་ཨི་མི་གྷི་རེ་ཤན་ཟེར་གྱི་རེད་བ། ད་འདི་གི་ཤོག་གུ་ཡིན་དུས་སྒང་ལ་ཁ་ཕྱེ་ཆོག་གི་ཡོད་མ་རེད་དེ། དེའི་སྒང་ལ་ཨ་ནི་ནེ་པ་ལི་ཨི་མི་གྷི་རེ་ཤན་གི་དེ་ནི་ཁ་ཕྱེ་ཤག་ཁྲིམས་འགལ་གྱི་ཐོག་ནས་རེད་བ། ཁ་ཕྱེ་ཡོང་དུས་སྒང་ལ་ཡ་དེའི་ནང་ལོགས་ལ་ཡ་བོད་པ་གི་ཤོག་གུ་ཚང་མ་བཏོན་པ་རེད། ད་དེའི་ནང་ལོགས་ཡ། རེད་བ། རྣམ་པ་ཚོ། རང་བཙན་ལག་དེབ་ནི་བྱས་པ་ཚང་མ་བཏོན་པ་རེད། ད་དེ་ནང་ལ་ཀོ་པི་འདྲ་བཤུས་ཟེར་གྱི་རེད་བ། ད་ཁོ་རང་གཉིས་ཕི་རེ་དེ་ཕྱི་སྐྱོད་ལག་ཁྱེར་དེ་ད་RC་མེད་དུས་སྒང་ལ་ཡ་དེ་ནི་ཅིག་ཊེ་རེ་ཝལ་ཌོ་ཀུ་མེན་ཊི་རག་གི་མ་རེད་བ། ད་དེ་མེད་དུས་སྒང་ལ་ཁོ་རང་གཉིས་ནེ་པ་ལི་པཱ་སི་པོར་ཊི་གི་ཐོག་ནས་ཡ། ནེ་པ་ལི་གི་ད་ཕྱི་སྐྱོད་ལག་ཁྱེར་ཟེར་བ་རེད་བ། པཱ་སི་པོར་ཊི་གི་བརྒྱུད་ནས་ཡ་ཁོ་རང་གཉིས་འཕུར་ཐབས་བྱས་པ་འདུག་བ། ཡིན་ནའི་ད་ཁོ་རང་གཉིས་འཛིན་བཟུང་བྱས་པ་རེད། འཛིན་བཟུང་བྱས་ཡོང་དུས་སྒང་ལ་ཡ་དེའི་སྐབས་ལ་ཡ་ཨ་ནི་སྤུ་གུ་གཉིས་དེ་ད་ཚགས་པར་ནང་ཐོན་པ་རེད། རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཞུ་ཡ་ཅིག་ལ་ཡ་ཚགས་པར་ནང་ལ་དཔེ་ཞེ་པོ་ཐོན་པ་རེད་དེ། ཨ་ནི་བོད་མི་སྐྱབས་བཅོལ་སྤུ་གུ་གིས་དེ་ནས་ནེ་པ་ལི་གི་མི་སེར་རྫུན་མ་བཟོས་ནས་ཕྱི་རྒྱལ་ལ་འཕུར་གྱི་འདུག་ཟེར་ནས་མི་འདུག་བས། ད་གང་བྱས་ང་ཚོ་སྒང་ལ་ཡ་བོད་མི་སྒང་ལ་ཡ་ནག་པོ་ཅིག་གཡོགས་པ་རེད། དེའི་སྐབས་ལ་རེད་བ། ད་དེའི་སྐབས་ལ་ཡ་འཕྲིན་ལས་བླ་མ་དོན་གཅོད་རེད། རྣམ་པ་ཚོ་རེད་བ། ཨ་ནི་ང་དེའི་སྐབས་ལ་ཡ་ནེ་པཱལ་གྱི་ཁ་སང་ཞུས་པ་ནང་བཞིན་རེད། ཁ་སང་གོང་དུ་ནེ་པཱལ་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་བྱེད་དུས་སྒང་ལ་ཡ་དེའི་སྒང་ལ་ཡ་ང་ཚོ་བོད་མི་སྒང་ལ་ཡ་ད་ང་ཚོ་བོད་པ་ཞིག་སྒང་ལ་ཡ་འདུག་སེ་མི་ཉེས་གང་ཉེས་ཡོང་དུས་སྒང་ལ་དེ་ཞིག་སེམས་འཚབ་བྱུང་ནས། ཨ་ནི་དེ་བློ་མ་བདེ་བ་བྱུང་ཟེར་བ། དེའི་སྐབས་ལ་རྣམ་པ་ཚོས་ཞུ་ཡས་བྱས་ལ་ཡ། ཨ་ནི་དེའི་སྐབས་ལ་ཡ་ད་ལྟ་ངེད་ཀྱི་ཕྱག་རོགས་ཟེར་ན་འདྲ་འདུག་ལས་རོགས། ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་ད་ལྟ་ཁོ་རང་ནེ་པཱལ་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། ཝ་ཇར་ཧོ་ཊེལ་གྱི་ད་ཡོངས་གྲགས་རེད། ཝ་ཇར་ཧོ་ཊེལ་འཕགས་པ་ཤིང་ཀུན་ལ་ཡོད་རེད། བཟང་པོ་ལགས། ང་ཚོ་གཉིས་འདུག་ཟེར་ནས་སྐད་ཆ་བྱུང་རེད་བ། ང་ཚོ་གཉིས་འདུག་ཟེར་ནས་ད་ནེ་པཱལ་གྱི་ཉེན་རྟོག་པ་དང་ད་ལྟ་ཨི་མི་གྷི་རེ་ཤན་ཚང་མ་ལ་འབྲེལ་བ་ཡོད་དུས་སྒང་ལ་ཡ། ཨ་ནི་ཆེད་མངགས་འདིའི་དོན་དག་ལ་ཡ་ད་ཅིག་གཙང་མ་ཞིག་མ་བཟོས་འགྲིག་མ་སོང་བསམ་པའི་དགོངས་ནས་ཡ་ང་ཚོ་གཉིས་ཆེད་མངགས་འདིའི་དོན་དག་ལ་ཡ་ཕྱིན་པ་ཡིན། ཨི་མི་གྷི་རེ་ཤན་དང་ནེ་པཱལ་པུ་ལིས་དང་ཚང་མ་མདུན་ལ་འགྲོ་དུས་སྒང་ལ་ཡ་ད་ལྟ་དེ་མུ་སི་ཐང་གི་ད་ལྟ་དེ་སྤུ་གུ་གཉིས་དེ་གི་ཤོག་གུ་དེ་ཆ་ཚང་ཅིག་ང་ཚོ་གཉིས་ལག་པ་ལ་འབྱོར་སོང་། འདྲ་བཤུས་དེར་ཚང་མ་ཀོ་པི་ཚང་མ་ར་འབྱོར་སོང་རེད་བ། ཅིག་བལྟས་ཡོང་དུས་སྒང་ལ་ཡ། དེ་ཁོ་རང་གཉིས་རང་བཙན་ལག་དེབ་ནས་བྱས་པ་ཚང་མ་ལོ་ང་ཚོ་ས་གནས་ད་ལྟ་དེ་བོ་ཏ་ཆོས་འབྱོར་ནས་བཟོས་པ་ཅིག་ཆགས་བསྡད་འདུག་རེད་བ། དེའི་སྐབས་ལ་ཡ། ཨ་ནི། དེ་ང་ཚོ་གཉིས་ཀྱི་ཤོག་གུ་དེ་ཆ་ཚང་དེ་ད་ལྟ་དེ་ང་རང་ཚོ་དོན་གཅོད་འཕྲིན་ལས་བླ་མ་ལ་ཡ་ཕུལ་བ་ཡིན་རེད་བ། ཨ་ནི་འཕྲིན་ལས་བླ་མ་ལ་ཡ་པི་རེ་སི་ཀོན་ཕ་རེན་སི་གནང་ཐུབ་ན་ཡག་པོ་འདུག་ཞུས་པ་ཡིན། ད་གང་ལ་འདུག་ག་ལ། ང་ཚོ་བོད་མི་སྒང་ལ་རྙོག་དྲ་ཅིག་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ད་ནི་ཞྭ་མོ་ནག་པོ་ཞིག་ཡོང་འདུག་སྒང་ལ་ཡ། ད་ང་ཚོ་གི་ཁ་གསལ་པོ་ཞིག་བཟོ་དགོས་རེད་བ། ཀི་ལེ་རི་ཕི་ཀེ་ཤན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ད་པི་རེ་སི་ཀོན་ཕ་རེན་སི་ཅིག་བྱེད་ཐུབ་ན་ཡག་པོ་འདུག་ཞུས་པ་གཞིར་བཟུང་གིས། ཨ་ནི་འཕྲིན་ལས་བླ་མ་ལགས་ཀྱིས་ད་ལྟ་དེ་ང་རང་ཚོ་ལ་ཛིམ་བཱད་ཀྱི་ད་ང་རང་ཚོ་དོན་གཅོད་ཟེར་གྱི་རེད་བ། ད་ང་ཚོ་བོད་པའི་གི་ད་སྤྱིར་བཏང་གི་ནེ་པ་ལི་ཁོ་རང་ལ་ང་ཚོ་གཞུང་ནང་ལ་དེབ་སྐྱེལ་དེ་Tibetan Welfare Office འདུག་སེ་ཡོད་རེད་བ། འདི་གི་དུས་འདི་ལ་ཡ་ད་ལྟ་ཧོ་ཊེལ་ཨེམ་བྷ་སེ་ཌར་དེའི་ནང་ལོགས་ལ་འཕྲིན་ལས་བླ་མ་ལགས་ཀྱིས་ཨ་ནི་པི་རེ་སི་ཀོན་ཕ་རེན་སི་གནང་བ་རེད། ཁོ་རང་གིས་པི་རེ་སི་ཀོན་ཕ་རེན་སི་དེ་ཡག་པོ་གནང་ཡོད་རེད། རྣམ་པ་ཚོ་ལ་ཡ་ཕོག་ཐུག་མེད་པའི་ཐོག་ནས་ཡ། འདི་སྤུ་གུ་གཉིས་འདི་ང་ཚོ་བོད་པ་སྤུ་གུ་མ་རེད་ཤག་འདི་སྤུ་གུ་གཉིས་སུ་ཡིན་མིན་ང་ཚོ་ཧ་གོ་མེད། རེད་བ། ཡིན་ནའི་ཁོ་རང་གིས་སྤུ་གུ་གཉིས་དེ་གི་དོ་བདག་ཁུངས་ལོངས་པ་ཅིག་དྲངས་ཡོད་མ་རེད། ད་ང་ཚོ་ཧ་གོ་ས་རེད་རེད་བ། སྤུ་གུ་གཉིས་དེ་མུ་སི་ཐང་གི་གློ་ཆུ་མིག་རྒྱལ་ཚ་སྤུ་གུ་ཡིན་པ་དེ། ཕ་མ་གཉིས་དེ་ནིའུ་ཡོག་ཡོད་པ་དེ་ཆ་ཚང་ཅིག་ཡིན་ནའི་ང་ཚོ་གི་དེའི་སྐབས་ལ་ཡ་ད་ལྟ་འཕྲིན་ལས་བླ་མ་གི་དེའི་སྐབས་ལ་ཡ་པི་རེ་སི་ཀོན་ཕ་རེན་སི་སྐབས་ལ་ཡ་ཨ་ནི་མུ་སི་ཐང་གི་དང་དེ་འདྲའི་གློ་གི་སྤུ་གུ་རེད་ཟེར་འདི་ནི་ཁ་གསལ་ཡོད་མ་རེད། ཁོ་རང་གི་རེད་བ། དེའི་སྐབས་ལ་ཡ་སུའི་སྤུ་གུ་མིན་ཧ་གོ་མེད་ཟེར་ནས་རེད་བ། སྐད་ཆ་ཁོ་རང་གི་ག་སོགས་རེད། སྟབས་བདེ་བོ་ཟེར་ན་འདྲ་འདུག་ཨ་ནི་ཕོག་ཐུག་མེད་པའི་ཐོག་ནས་འདུག་ཅིག་ཨ་ནི་ཁོ་རང་གིས་པི་རེ་སི་ཀོན་ཕ་རེན་སི་གནང་བ་རེད། པི་རེ་སི་ཀོན་ཕ་རེན་སི་གནང་ཚར་བ་དང་ཕལ་ཆེར་སྐར་མ་50་ཅིག་འགྲོ་གི་ཡོད་ས་མེད། རེད་བ། རྣམ་པ་ཚོ། སོ་སོ་རང་ཉིད་ལ་ད་ལྟ་དེ་ང་རང་ཚོ་དོན་གཅོད་ལས་ཁུངས་ནས་ཡ་དེའི་ནང་ལ་ཡ་ད་ལྟ་ལས་བྱེད་རེད། ཨ་ནི་མོ་རང་གིས་ང་ལ་ཕོན་སླེབས་ཟེར་བ། ཨོ་ཅོ་ཅོ། སྐུ་ངོ་ད་ལྟ་དེ་པུ་ལིས་ཀྱིས་ཧ་ནུ་མན་ཌོ་ཀ་གི་པུ་ལིས་ཀྱིས་ཁྲིད་སོང་ད་ཞུས་ཟེར་བ། མོ་རང་གིས་ང་ལ་ཡ། ཨ་ནི་ཡམ་ར་མཚན་ཟེར་བ་དཀོན་མཆོག་གསུམ་རེད་བ། ག་རེ་ར་ཅན་དྲན་རེད་བ། ཨ་ནི་མཐའ་མ་ཅིག་བསམ་བློ་བཏང་འདུག་ག་ལ་བྱས་གལ་མི་འདུག་རེད་བ། ལམ་སང་ད་ལྟ་ང་ཚོ་གི་ཚོགས་གཙོ་དང་གཙོས་པའི་ད་ང་ཚོ་ནེ་པཱལ་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་དང་གཙོས་པའི་ཨ་ནི་བཟང་པོ་ལགས། ཨ་ནི་དེ་ག་ནང་བཞིན་གྱི་ཕྱག་རོགས་སྤྱི་བོ་རྒྱལ་མཚན་ཡོད་རེད། ཨ་ནི་ཆོས་ལྡན། ཆོས་ལྡན་གོང་ནས་ཡ་རྒྱ་བུ་བསོད་ནམས་ཡོད་རེད། བསྟན་འཛིན་རྣམ་དག་ཡོད་རེད། རྣམ་རྒྱལ་ཡོད་རེད། ད་ང་ཚོ་ལས་རོགས་མང་པོ་ཅིག་ཡོད། སྐྱིད་རོང་བསོད་ནམས་དང་བཅས་པ་ང་ཚོ་ལས་རོགས་མི་ལྔ་དྲུག་ཅིག་ཡོད་རེད། ད་ང་ཚོ་འགྲོ་མི་ཐོབ་ཐང་ནང་ང་ཚོ་བོད་རིགས་རེད་བ། ང་ཚང་མ་ལོ་ཅིག་སེམས་འཚབ་བྱས་ནས་ལམ་སང་མ་ཧ་ནུ་མན་ཌོ་ཀ་ཟེར་ན། ད་ད་ལྟ་ཧ་ནུ་མན་ཌོ་ཀ་དེ་བལ་ཡུལ་བསྡད་མཁན་བོད་པ་ཚོས་མཁྱེན་གྱི་རེད། ད་ལྟ་དེ་བལ་ཡུལ་ནང་གི་ད་པུ་ལིས་ཀྱི་ད་ཡོད་ན་མེད་ན་དེ་ད་ཐ་ན་ཟེར་ན་འདྲ་འདུག་ད་ཕ་ཡུལ་དེ་ཆེ་ཤོས་དེ་རེད་ད། རེད་བ། ཨ་མ་དེ་མ་སོང་ད། དེ་ནང་ལ་ཡ་སྐུ་ངོ་ཁྲིད་ཤག་རེད་བ། འཕྲིན་ལས་བླ་མ་ལགས་ཁོ་རང་། ཨ་ནི་ང་ཚོ་ཅིག་ཕྱིན་འདུག་ག་ལ། འཕྲིན་ལས་བླ་མ་ཁོ་རང་ལ་ད་ལྟ་དེ་བཙོན་ཁང་ནང་ད་བདག་མི་འདུག་ཁོ་རང་དེ་ལས་ཁུངས་ནང་བཞག་ཤག་རེད་བ། ང་ཚོ་འདུག་སེ་ཉི་མ་ཉིན་གང་ད་ཁོ་རང་ལ་སྐུ་སྲུང་འདྲ་བོ་བྱས། རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཞུ་ཡ་ལ་ཡ་འདུག་སེ་ཉི་མ་ཉིན་གང་ར་ཅིག་སྒུག་ཡིན་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་ཁོ་རང་ལ་ཡ་དྲི་བ་དྲིས་ལན་བྱེད་ཀྱི་རེད་བ། ད་ད་ལྟ་ཝེ་ལི་གི་SSP་གི་པུ་ལིས་མཐོ་ཤོས་དེ་གི་དྲི་བ་དྲིས་ལན། དེ་ག་ནང་བཞིན་གསང་བའི་ལས་ཁུངས་མི་མང་པོ་སླེབས་ཀྱི་རེད། དྲི་བ་དྲིས། དྲི་བ་དྲིས་འདུག་ག་ལ་མཐའ་མ་དེ་ལ་ཡ་དགོང་དག་ཕལ་ཆེར་ཆུ་ཚོད་8པ་9པ་10པ་ཅིག་ཡིན་ས་ཡོད། ཕལ་ཆེར་9པ་9པ་ཡིན་མིན་ཅིག་ཡིན། དེ་འདྲ་ཅིག་ལ་ཆར་པ་ཞེ་པོ་རྒྱག་གི་འདུག་འཕྲིན་ལས་བླ་མ་ཁོ་རང་ལ་བཀག་ཉར་བྱས་མ་སོང་དེའི་སྐབས་ལ། ཨ་ནི་ང་ཚོ་གི་རྩིས་ལེན་རེད་ད། ནེ་པ་ལི་ལ་ད་ང་ཚོ་གི་རྩིས་མི་བཙོན་ཁང་ནས་ཡར་མར་བཏོན་ཡོད་རོ་བར་ཟེར་བ་རེད་བ། ང་ཚོ་གི་ཁག་རྒྱག་དེ་ནི་འཕྲིན་ལས་བླ་མ་ང་ཚོ་ལ་ཡ་སྐུ་ངོ་འཕྲིན་ལས་བླ་མ་ཟེར་བ་རེད་བ། ཁོ་རང་ད་ལྟ་དོན་གཅོད་ཁོ་རང་ང་ཚོ་ལ་རྩིས་སྤྲད་ནས་འདུག་སེ་དགོང་དག་ཆར་པ་ཞེ་པོ་རྒྱག་གི་འདུག་རེད་བ། རྣམ་པ་ཚོ་ལ་ཡ་ཨ་ནི་སོ་སོའི་ངོས་ནས་ཡ་དཔེ་དགའ་བོ་ཞེ་དྲག་བྱུང་དེའི་སྐབས་དེ་རེད་བ། གང་ཡིན་ཟེར་དུས་སྐབས་ལ་ཁོ་རང་གིས་གདོང་ལེན་བྱས་པ་རེད་བ། གཙང་མ་ཞིག་བཟོས་པ་རེད་བ། དེ་ཡིན་དུས་གང་ལ་ཡ་ཁོ་རང་ནག་ཉེས་མེད་པ་དང་། དེ་ཡིན་དུས་པ་ནི་ཉེན་རྟོག་གིས་མར་གློད་པ་རེད། ཁོ་རང་རེད་བ། བཀག་ཉར་བྱས་ཡོད་མ་རེད། འདི་གཞི་བཟུང་གིས་སོ་སོའི་ངོས་ནས་དཔེ་དགའ་འདུག་ག་ན། འདི་དགོང་དག་དེ་ལ་ཡ་ང་ཚོ་ཕལ་ཆེར་མི་བཅུ་གྲངས་ཅིག་ཡོད། ཨ་ནི་ད་ལྟ་བལ་ཡུལ་གྱི་ད་ལྟ་དེ་རྒྱལ་ཁང་དེ་ལ་ཡ་གནང་ལོ་ལ་ཡིན་ཞིང་ཟ་ཁང་སྐད་གྲགས་ཆེན་པོ་ཅིག་རེད། དེ་ལ་ཡ་ཨ་ནི་ཆར་པ་ཞེ་པོ་རྒྱག་གི་འདུག་ཁ་ལག་ཟས་ཡོད་མ་རེད། ཉི་མ་ཉིན་གང་ང་ཚང་མ་ལོ་རེད་བ། འདིའི་ངོས་ནས་སོ་སོའི་ངོས་ནས་དཔེ་དགའ་བོ་དཔེ་དགའ་བོ་བྱུང་ཟེར་བ། རྣམ་པ་ཁོ་རང་ཚང་མ་ལོ་ལ་ཡ་ཞལ་ལག་ཞིག་བཀྱགས་པའི་དགོང་དག་དེ་ལ་རེད་བ། ད་གཙོ་བོ་དེ་དེའི་སྐབས་ལ་ལན་རྒྱག་མཁན་དེ་ཨ་ནི་འཕྲིན་ལས་བླ་མ་གིས་འདུག་བྱས་པ་རེད་ཟེར་ལན་རྒྱག་མཁན་དེ་ཡང་དེའི་སྐབས་ལ་ང་རང་ཚོ་མི་རེད། རེད་བ། ད་ལྟ་ངས་མཚན་འབོད་ཀྱི་མེད་རེད་བ། ཨ་ནི་མང་ཆེ་བ་ཞིག་མཁྱེན་གྱི་རེད། འདུག་བྱས་པ་རེད། ད་ང་རང་ཚོ་གི་མི་གིས་རེད་བ། དེའི་སྐབས་ལ་འཕྲིན་ལས་བླ་མ་ལ་ཡ། ད་ད་ལྟ་གཙོ་བོ་དེ་ལ་ཡ། རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཞུ་ཡ་དེ་ལ་ད་ལྟ་རང་བཙན་ལག་དེབ་སློབ་པ་ཕྲུ་གུ་གཉིས་དེ་ལ་ཡ། རྣམ་པ་ཚོ་ཞུ་ཡ་དེ་ལ་རང་བཙན་ལག་དེབ་དེ། ད་ལྟ་བོ་ད་ཆུང་ཆུང་ནས་བཟོས་པ་ཆགས་བསྡད་ཤག་རེད་བ། ཨ་ནི་དེའི་སྐབས་ཀྱི་སྐུ་ངོ་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། དེ་ག་ནང་བཞིན་གྱི་དོན་གཅོད་འཕྲིན་ལས་རྒྱ་མཚོ་ལགས་རེད་ཤག་དེའི་སྐབས་ལ་རེད་བ། འཕྲིན་ལས་རྒྱ་མཚོ་ལགས་རེད་ཤག་ཨ་ནི་དེའི་སྐབས་ཀྱི་རང་བདེན་ཚོགས་ཆུང་ཚོགས་གཙོ་དེ་རྙོག་དྲ་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་ཟླ་བ་གཅིག་རྗེས་ལ་ཁོ་རང་ཧར་ཊི་ཨེ་ཊེག་ཟེར་ནས་ད་དེ་འདྲ་བྱས་ནས་ཁོ་རང་གྲོངས་སོང་རེད་བ། དེའི་རྗེས་ལ་འཕྲིན་ལས་བླ་མ་གིས་ག་རེ་གནང་བ་རེད་ཟེར་དུས་གང་ལ་ཡ། དེའི་ཤོག་གུ་དེ་ཚང་མ་འདྲ་བཤུས་དེ་ཚང་མ་ང་རང་ཚོ་བོད་གཞུང་ལ་ཡ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཕུལ་བ་རེད། བཙན་བྱོལ་སྒྲིག་འཛུགས་ལ་ཕུལ་བའི་གཞི་བཟུང་གིས་བཙན་བྱོལ་སྒྲིག་འཛུགས་ནི་མ་ཨ་ལན་དོན་ལ་འགན་འཁུར་གྱི་མི་འདུག་རེད་བ། ཟེར་ནས་འཕྲིན་ལས་བླ་མ་ཕལ་ཆེར་ཟླ་བ་དྲུག་བདུན་བཞུགས་ཡོད་ན། ཟླ་བ་དྲུག་བདུན་རྗེས་ལ་འཕྲིན་ལས་བླ་མ་ལ་དགོངས་པ་ཞུས་པ་རེད། ཨ་རི་དོན་གཅོད་ནས་རེད་བ། ཨ་རི་དོན་གཅོད་ནས་དགོངས་པ་ཞུས། ཨ་རི་དོན་གཅོད་མེད་དགོངས་དག་ད་ལྟ་བལ་ཡུལ་དོན་གཅོད་ནས་དགོངས་པ་ཞུས་པ་རེད། འཕྲིན་ལས་བླ་མ་ལ་ད་དེ་ཕྱག་ལས་གནང་ཐུབ་ས་མ་རེད་ཟེར་ནས་རེད་བ། ཁོ་རང་གིས་དགོངས་པ་ཞུས་ཡོད་པ་ཡིན་ཟེར་ནས་དེ་དུས་ག་ལ་ང་དང་ད་ལྟ་བཟང་པོ་ལགས་ང་གཉིས་དོན་གཅོད་ནང་ཁང་ལ་སྐད་བཏང་སོང་རེད་བ། ཁོ་རང་དགོངས་པ་ཞུས་པ་ཡིན། ཨ་ནི་ལས་ཀ་བྱེད་ཐུབ་ས་མ་རེད་ཟེར་ནས་རེད་བ། དེ་དུས་དེ་སོ་སོ་འདྲ་བོ་བྱས་ན་དེ་ཞེས་བློ་ཕམ་པོ་རུ་བྱུང་། གང་ལ་འདུག་བ། ཁོ་རང་འདྲ་བོ་ན་ནེ་པཱལ་གྱི་མི་སེར། དེ་ག་ནང་བཞིན་གྱི་དེ་ནི་བོད་པ་ཐོག་ལ་ཤ་ཞེན་ཡོད་འདུག་ག་ལ་ཅིག་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གི་བརྩིས་ཡོད་འདུག་ག་ལ་ཅིག་ཞབས་ཕྱི་ཞུས་ན་དྲན་འདུག་བ། སྙིང་རྗེ། ཡིན་ནའི་ད་གང་བྱས་ཁོ་རང་ལ་ཡ་དཀའ་ངལ་རབ་དང་རིམ་པ་ཅིག་མང་པོ་སྤྲད་པ་རེད། ང་རང་ཚོ་མི་རང་གིས་སྤྲད་པ་རེད། ཁོ་རང་དགོངས་པ་ཞུས་པ་རེད། དེའི་རྗེས་ལ་ཡ་ཨ་ནི་ཨ་རི་བལ་ཡུལ་དོན་གཅོད་དེ་རྟ་མགྲིན་རྡོ་རྗེ་ལགས་ཕེབས་པ་རེད། ད་ཁོ་རང་གཤེགས་ཚར་རེད། རེད་བ། རྟ་མགྲིན་རྡོ་རྗེ་ལགས་ཕེབས་པ་རེད་ཞུ་ཡིན་རྣམ་པ་ཚོ་ལ་རེད་བ། ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་བྱུང་བ་རེད། རེད་བ། རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ཡ། ད་ད་ལྟར་ང་རང་ཚོ་གི་བལ་ཡུལ་ནང་གི་ད་དཀའ་ངལ་ཟེར་བ་རེད་བ། ད་ཁ་སང་ཟླ་བ་གཅིག་ད་འགྲོ་འགྲོ་འདུག་ཟླ་བ་གཅིག་འགྲོ་འགྲོ་ཡོད་རེད། ད་ང་རང་ཚོ་རེད་བ། ད་ལྟ་བལ་ཡུལ་ནང་ལ་ཡ་ད་ཇེན་ཛི་གུ་རུབ་ཟེར་ནས་ད་གཞོན་སྐྱེས་ཚོ་གི་དེ་ནི་ངོ་ལོག་ཆེན་པོ་ཞིག་བརྒྱབ་ནས་དེ་ནི་གཞུང་ཁོ་རང་ད་སྟོབས་ཀྱིས་ལོག་ཆགས་རེད་བ། ཆུ་ཚོད་24། ཨ་ནི་རྣམ་པ་ཚོ་ཚང་མ་ལོ་མཁྱེན་མཁྱེན་རེད་བ། ད་དེའི་སྐབས་དེ་ལ་ཡ། ད་ལྟ་ང་ཚོའི་གི་ནེ་པཱལ་སྲིད་བློན་ཟེར་ད་འདུག་རེད་བ། སྲིད་བློན་དེ་ད་ལྟ་དེ་ཆགས་འདུག་རེད་བ། སུ་ཤི་ལ། སྲིད་བློན་མ་རེད་དགོངས་དག་ད་བཀའ་བློན་སུ་ཤི་ལ་ཀར་ཀི། ད་སུ་ཤི་ལ་ཀར་ཀི་མོ་རང་འདྲ་བཤད་ན་སྔོན་མ་ང་ཚོ་ཚོགས་མི་གཅིག་པ་རེད། ནེ་པཱལ་འགྲོ་བ་མིའི་ཐོབ་ཐང་གི་རེད་བ། མོ་རང་དེའི་སྒང་ལ་ཡ་ད་ཁྲིམས་དཔོན་ཆེན་པོ་དེ་ཆགས་བསྡད་ཡོད་རེད། ང་ཚོ་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་རིགས་ལ་ཡ་ཐེངས་མ་གཉིས་ཤིག་མོ་རང་གིས་ཕྱག་རོགས་གནང་བ་རེད། རྣམ་པ་ཚོ་རེད་བ། ཨ་ནི་གང་བྱས་ད་ད་ལྟ་མོ་རང་བཀའ་བློན་ལ་འཁོད་པ་ཐག་ཏུ་ ཨ་ནི་ང་རང་ཚོ་གོང་ས་མཆོག་གིས་འཚམས་འདྲི་ཅིག་ཕེབས་པ་རེད། རེད་བ། དེའི་རྗེས་ལ་ཡང་ང་རང་ཚོ་གྲོས་ཚོགས་ནས་འཚམས་འདྲི་ཅིག་ཕེབས་པ་རེད། རྣམ་པ་ཚོ་ལ་རེད་བ། དེའི་རྗེས་ལ་ང་རང་ཚོ་ད་ལྟ་བལ་ཡུལ་ནང་ལ་དེ་ནི་ཟིང་ཞེ་པོ་བརྒྱབ་པ་རེད་ད། ང་རང་ཚོ་བོད་མི་དེ་ག་ནང་བཞིན་གྱི་དེ་ནི་གོང་ས་མཆོག་རེད་བ། ཚང་མ་ལོག་ལ་ཡ་ད། མི་ངན་ཁ་གཡོག་ཟེར་གི་རེད་བ། ད་ང་རང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་བལ་ཡུལ་བསྡད་མཁན་རྣམ་པ་ཚོ་གིས་མཁྱེན་གྱི་རེད་བ། ནེ་པ་ལི་སྐད་མཁྱེན་གྱི་ཡོད་དུས་སྒང་ལ་ཡ་དེ་ནི་ད་ལྟ་དེ་ངོ་དེབ་རེད། དེ་ག་ནང་བཞིན་གྱི་ཊིག་ཊོག་རེད། ཡུ་ཊུབ་རེད། ད་མང་པོ་ཅིག་ལ་ཡ་ད་རབ་དང་རིམ་པ་ཅིག་སོ་སོ་འདྲ་བོ་ཅིག་ནི་དཀོན་མཆོག་ག་ཚོད་ད་བློ་ལ་ཡ་ཚད་མ་སོན་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཚོར་བ་བྱུང་སོང་བ། ཡིན་ན་དེའི་སྐབས་ལ་ཡ་ད་ཅིག་ལན་ཅིག་རྒྱག་པ་དྲན་སོང་བ། རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་དེ་ཁོ་རང་མི་གཉིས་ཡོད་རེད། རྣམ་པ་ཚོ་ལ་མཁྱེན་རྟོགས་ཤོད་ལ་ཡ་དུར་ག་པར་སའི་དང་བྷ་རད་དྷ་ཧལ་ལབ་མཁན་ཅིག་ད་དེའི་སྐབས་ལ་ཡ་ཅིག་ད་ང་ཚོ་ནེ་པཱལ་སྐད་བཤད་དུས། ནེ་པཱལ་གྱི་ཡོངས་གྲགས་ཅིག་ཧ་གོ་དུས་ག་ལ་ཅིག་བཤད་དགོས་དྲན་སོང་བ། ཡིན་ན་ཡང་ཅིག་ཏག་ཏག་ཞིག་བསྡད་ཀྱི་མེད་པ་བཟོ་འདྲ་ཅིག་ཡང་ཕན་ཐོགས་ལ་ཡ་གནོད་སྐྱེལ་མི་ཡོང་བསམ་པ་འདྲ་ཞིག་དེ་ཚོའི་ངོས་ནས་སོ་སོ་ངོས་དེ་འདྲ་ཞིག་དྲན་སོང་བ། ཡང་གོང་ས་མཆོག་ལ་མཚན་སྨད་དེ་ག་ནང་བཞིན་གྱི་ད་གློ་གི་དམག་མི་ད་ཁོ་ཚོ་གི་ཁམས་པ་བི་དྲོ་ཟེར་གྱི་རེད་བ། 1960 70 དེ་ནང་ད་ང་ཚོ་གློ་དམག་མི་གི་ད་ལྟ་ནེ་པཱལ་ནང་ལོགས་ལ་དཀའ་ངལ་མང་པོ་སྤྲད་ཟེར་ད་མང་པོ་ཤེས་ཀྱི་ཡོད་རེད། ད་ཁོ་ཚོ་གི་དེ་ག་ནང་བཞིན་གྱི་ད་རྒྱ་མི་གི་ཁ་གཏད་རེད་སོགས་པ་ད་ང་ཚོ་ལ་གཞི་མེད་སྐྱོན་བརྗོད་དཔེ་མང་པོ་བྱས་སོང་རེད་བ། དེའི་སྐབས་ལ་ཡ་དེ་ནི་སོ་སོ་ངོས་ནས་ཚོར་བ་ཆེན་པོ་ཞིག་བྱུང་ནས་ག་འདྲ་རེ་བྱེད་དགོས་ན་དྲན་སོང་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་དུས་ག་ལ་སྟབས་ལེགས་པ་ཅིག་ལ་ཡ་ད་ལྟ་ཁོ་ཚོ་མི་གཉིས་གསུམ་ཞིག་ཁ་གྲགས་སོང་དེའི་སྐབས་ལ་རེད་བ། ད་དུར་ག་པར་སའི་ལབ་ཡ་དེ་སྤྱིར་བཏང་གི་ཁོ་རང་ལ་གཞིས་ཆགས་ཀྱི་ཡོད་མ་རེད། བྷ་རད་དྷ་ཧལ་ཟེར་མཁན་དེ་གིས་ཡང་བསྐྱར་དཔེ་སྡུག་ཅག་བྱེད་ཀྱི་འདུག་བ། ད་ཁོ་རང་འདྲ་བོ་བྱས་ན་རྒྱ་མི་གིས་པེ་ཤག་སྤྲད་པ་དང་རྒྱ་མི་ད་སོ་པ་ཉུང་མ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་དུས་སྒང་ལ་ཡ་ང་རང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་ཡས་སོགས་པ་ད་ལྟ་བོད་པ་དང་ཨ་ཅང་ཅང་རེད་བ། ད་སྟབས་ལེགས་པ་འདི་ལ་ཡ་ད་ལྟ་བལ་ཡུལ་ནང་ལོགས་ལ་ཡ་རྒྱ་མི་གིས་ད་གསོས་བཞག་ཟེར་བ་རེད་བ། རྒྱ་མི་གིས་པེ་ཤག་སྤྲད་བཞག་པ་ད་དེ་འདྲ་མི་འདྲ་མ་དཔེ་མང་པོ་ཡོད་རེད། ད་རྣམ་པ་ཚོ་ལ་ཞུས་པ་ཡིན་ན་དེ་ཚོ་ཅིག་བྱེ་བྲག་གི་ཁ་གྲག་མ་སོང་དེའི་སྐབས་ལ་ཡ། རྒྱ་མིའི་གཞུང་ཚབ་ཀྱིས་ནས་དེ་ཙམ་གྱིས་ཁ་གྲག་མ་སོང་རྣམ་པ་ཚོ་ལ་ཡ། དྲང་པོ་ཞུས་པ་ནི་རེད་བ། སོ་སོ་ངོས་ནས་ཨོ་སི་མི་ཡོང་རེད་བསམ་པ་རུ་བྱུང་སོང་རེད་བ། བྱེ་བྲག་ཅིག་འདིའི་ཐོག་ལ་ཡ་ཅིག་གི་ཞུ་ཡས་ཀྱི་འདི་བྱས་ལ་ཡ་སླེབས་མ་སོང་། ག་ལ་འདུག་ད་ཅིག་སྐད་ཆ་མ་བཤད་ན་ཡག་རེད་བསམ་ནས་རེད་བ། ད་ད་ལྟ་ཉེ་ཆར་རྣམ་པ་ཚོ་གིས་ད་ཟེར་ཟེར་རེད་བ། བུ་གཅིག་དང་བུ་མོ་གཅིག་བུ་དེ་མིང་ལ་ཡ་བསྟན་འཛིན་ཟླ་བ། ད་དེའི་སྐབས་ལ་ཡ་བསྟན་འཛིན་ཟླ་བ་ཁོ་རང་འདྲ་བོ་བཤད་པ་ཡིན་ན་རྣམ་པ་ཚོ་གིས་དེའི་སྐབས་ལ་ཡ་ཟང་ངེ་ཟིང་ངེ་དེའི་སྐབས་དེ་ལ་ཁོ་རང་གི་སྟོད་ཐུང་ཅིག་ཟེར་ན་འདྲ་འདུག་ཇེ་ཀེཊ་ཧབ་ཇེ་ཀེཊ་ཟེར་བ་ར། ད་ང་ཚོ་ཇེ་ཀེཊ་ཕྱེད་ཀ་འདྲ་བོ་ཅིག་ནག་པོ་ཅིག་ཨ་ནི་དེའི་རྒྱབ་ལ་ཡ་ཟུར་དེ་ལ་ཡ་འབྲུག་གཉིས་ཀྱི་དེ་བྱེད་རྒྱུ་བྱས། དཀྱིལ་མ་དེ་ལ་ཡ་ཨ་ནི་TOB། ཨ་ནི་དེའི་གཤམ་དེ་ལ་ཡ་Tibetan Original Blood ལབ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཁོ་རང་གོན་འདུག་བ། ད་དེའི་སྐབས་ལ་ཡ་ཨ་ནི་གསར་འགོད་པ་ཅིག་དི་པག་ག་རེ་ཟེར་ཅིག་ཟེར། ད་ཁོ་མིང་དེ་ཆ་ཚང་དྲན་མ་སོང་། ཁོས་གིས་ད་དོ་སྣང་ཞེ་པོ་སྤྲད་ནས་མི་འདུག་ད་དེ་དཔེ་ཞེ་པོ་ཅིག་རེད་ཟེར་ནས། ད་ཁོས་གང་ཅི་དེ་སྤྱི་ཚོགས་དྲ་ལམ་ཅིག་འཁྱེར་ཡོང་དུས་སྒང་ལ་ཡ་དཀྲོག་གཏམ་ཞིག་འགྲོ་དང་མ་འགྲོ་ཞིག་འགྲོ་ཡོང་དུས་སྒང་ལ་ཡ་ད་ང་ཚོ་བོད་པ་ལ་ཡ་དཀའ་ངལ་ཆེན་པོ་ཅིག་ཟེར་ན་ད་མི་གཡོག་ཁ་གཡོག་ཟེར་བ་རེད་བ། Free Tibet གི་ཟེར་སོགས་པ་ད་ཏཱ་ལའི་བླ་མ་གི་མི་རེད་ཟེར་སོགས་པ་དང་། དེ་ག་ནང་བཞིན་གྱི་ད་ཁམས་པ་གི་བི་ཏྲོ་གི་རེད་ཟེར་ད་མང་པོ་ཅིག་བཤད་ཀྱི་འདུག་རེད་བ། རྣམ་པ་ཚོ་ལ་ཡ་ཅིག་ཞུ་ཡས་ཅིག་ལ་ཡ། ཨ་ནི་བསྟན་འཛིན་ཟླ་བ་ཁོ་རང་བཤད་པ་ཡིན་ན། ཁ་སང་ད་ཁེ་ཉིན་དེ་བ་ལ་ཡ་ཁོ་རང་ལ་ཡ་ད་སྐད་ཆ་དྲིས་པའི་སྐབས་ལ་ཡ་ཁོ་རང་དྲང་པོ་དྲང་བཞག་ཞུ་ཤེས་ཀྱི། ང་ཕྱེད་ཀ་བོད་པ་ཡིན། ཕྱེད་ཀ་རྟ་མང་ཡིན་ཟེར། ནེ་པ་ལི་ཡིན་ལབ་འདུག་ཁོ་རང་གི་རེད་བ། ཁོ་རང་པ་ཕ་དེ་རྟ་མང་རེད་ཤག་ཨ་མ་དེ་བོད་པ་ཡིན་ལབ་འདུག་རེད་བ། ད་སྐད་ཆ་དྲང་པོ་རེད་བ། སྙིང་རྗེ་ཁོ་རང་གི། ཨ་ནི་ཁོ་རང་གི་ད་ལྟ་དེ་ཊི་ཤར་དེ་ལ་ཡ་ག་སོ་ཇེ་ཀེཊ་དེ་ལ་ཡ་ད་ནི་TOB Tibetan Origin Bloods། ད་དེ་ཁོ་དྲང་པོ་རེད་བ། སྙིང་རྗེ། ཁོ་ཕ་མ་གཅིག་གང་རུང་གཅིག་ད་བོད་པ་ཆགས་བསྡད་འདུག་བ། འདིའི་ནང་ལོགས་ལ་ཡ་ཁོང་ཚོ་སྤྱིར་བཏང་གི་གུ་རུབ་ཞིག་འདུག་བ། ཁོ་རང་ཚོ་དེའི་ནང་ལོགས་ཡ་ད་ཕལ་ཆེར་མི་གྲངས་ཚེ་150 གཞོན་སྐྱེས་དཔེ་མང་པོ་ཡོད་ས་རེད། ཚང་མ་ལོ་སྦག་སྦག་སྒང་ལ་ཡ་ད་ད་ནང་ཨ་རི་འདྲ་བོ་ཡིན་ན་བྷའི་ཀར་སི་ལབ་ཀྱི་རེད་བ། ད་ང་ཚོ་གི་སྦག་སྦག་གུ་རུབ་སི་དེ་འདྲ་ད་ཁོ་ཚོ་ཡར་མར་འཁྱམ་ནས་མཚམས་མཚམས་ཡར་མར་སྣང་བ་སྐྱིད་པོ་འགྲོ་དེ་སྣང་བ་དེ་འདྲ་བྱས་པ་ཅིག་རེད་ཤག་ད་ཁོ་རང་ཚོ་རོབ་ཙམ་ཞུས་པ་ཡིན་ན། ད་ཁོ་རང་འདྲ་བོ་ཅིག་ད་བོད་པ་རེད་ཤག་ཟེར་ནས་འདྲ་མི་འདྲ། ད་ང་ཚོ་བོད་པ་གི་དཔེ་ཞུ་བ་བྱེད་ཚུལ་ད་གང་ཅི་ང་རང་ཚོ་ལ་ཡ་རྣམ་པ་ཚོ་གི་སྐད་འཕྲིན་དང་འདི་ཚང་མ་ཐོག་ལ་གཟིགས་དང་རེད་བ། དེ་ག་ནང་བཞིན་ཡུ་ཊུབ་དང་ཨ་ནི་ངོ་དེབ་བརྒྱུད་ཚང་མ་གཟིགས་དང་། ད་ང་ཚོ་བོད་པ་ལ་ཡ་སྡུག་རུས་གཉན་ཚད། ད་བོད་པ་ཕུད་དགོས་རེད་ཟེར་སོགས་པ་དང་། ད་བོད་པ་དེ་བཞག་རྒྱུ་ཡོད་མ་རེད་ཟེར་དང་སོགས་པ། ད་གང་ཅི་ང་ཚོ་བོད་པ་ལ་ཡ་བོད་མི་སྐྱབས་བཅོལ་ཚོ་ལ་ཡ་ནེ་པཱལ་བསྡད་མཁན་བོད་པ་ཚོ་ལ་ཡ་དཀའ་ངལ་སྤྲད་མ་སྲིད་མ་རེད་བསམ་བསམ་རེ་ཞིག་སོ་སོ་ངོས་ནས་ཡ་དེ་འདྲ་ཅིག་ཚོར་བ་བྱུང་སོང་། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཟེར་ན་འདྲ་འདུག་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་མཚན་སྨད་དེ་འདྲ་ཅིག་ཞུས་ནས་འགྲོ་བསྡད་མཁན་འདུག་རེད་བ། ད་དེ་རིང་ཁ་སང་དཀའ་ངལ་ཆེན་པོ་ཅིག་རེད་བ། ང་རང་ཚོ་ཚང་མ་ལོ་ཡ་སོ་སོ་འདྲ་བོ་ཅིག་ནི་དངོས་གནས་བློ་ཕམ་པོ་ཅིག་དེ་ག་ནང་བཞིན་གྱི་སེམས་འཚབ་ཅིག་ད་ང་གཅིག་པུ་མ་རེད་ཤག་རེད་བ། རྣམ་པ་ཚོས་ཞུ་ཡ་ལ་ཡ་བལ་ཡུལ་ནང་གི་བསྡད་མཁན་མང་པོ་ཅིག་ལ་ཡ་དེ་ནི་སེམས་འཚབ་ཟེར་ན་འདྲ་འདུག་ཞེད་སྣང་སྐྱེ་དགོས་དེ་འདྲ་ཅིག་སོ་སོ་ལ་ཡ་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་རེད་བ། ད་དེ་ནང་བཞིན་གྱི་ཡང་བསྐྱར་ད་ལྟ་རྣམ་པ་ཚོ་གིས་ཕལ་ཆེར་གཟིགས་ཡོད་མདོག་ཁ་པོ་རེད། ཕལ་ཆེར་ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཕལ་ཆེར་གཟིགས་ཡོད་མདོག་ཁ་པོ་རེད། བཀྲ་ཤིས་ལྷ་འཛོམས། བུ་མོ་དེ་མིང་ལ་ཡིན་རེད་བ། བཀྲ་ཤིས་ལྷ་འཛོམས། ཨ་ནི་མོ་རང་སྤྱི་བཏང་ད་ལྟ་དེ་ད་དོ་བོ་ཟེར་ན་ད་འུམ་ལ་ཟེར་གི་རེད་བ། སྤུ་རང་དང་ཉེ་བོ་རེད་ད། གླིང་མི་དེ་བ་ནི་རེད་ཟེར་བ། མོ་རང་གླིང་མི། དེ་ནི་ད་མོ་རང་གི་ཐོག་ལ་ཡང་བསྐྱར་དེ་འདྲ་བོ་ཅིག་རྙོག་དྲ་ཅིག་ད་འགྲོ་དང་འགྲོ་བཞིན་པ་ཅིག་རེད་ད་ལྟ། ད་མོ་རང་འདྲ་བོ་ཅིག་ད་ལྟ་གཞུང་གསར་བ་འདི་ལ་ཡ་ནང་ལོགས་ལ་ཡ་ད་མོ་རང་ལ་ཡ་བཀའ་བློན་ཟེར་ན་འདྲ་འདུག་དེ་འདྲ་ཅིག་གི་གོ་སྐབས་ཅིག་རྐུབ་བཀྱག་ཅིག་སྤྲད་ཡོད་ས་རེད་བ། ད་དེའི་ཐོག་ལ་ཡ་དེ་ནི་ད་ལྟ་མོ་རང་གི་གྲོང་གསེབ་ཁུལ་གྱི་ད་ནི་རྒྱ་ནན་དར་ཤ་ཟེར་འདི་ད་ཁོས་ཀྱི་མི་ཉན་ཁ་ཡོད་ཟེར་བ་རེད། ད་མོ་ལ་ཡང་སྡུག་ཅག་ཞུ་བཤད་ནི་ད་ཡང་ག་ཅི་སྤྱི་ཚོགས་ནང་གནས་ཚུལ་འདུག་སླེབས་པ་རེད། ད་མོའི་གི་སྐོར་དེ། ད་དེའི་ནང་ལོགས་ལ་ཡ་ནེ་པ་ལི་ཚོ་གིས་ག་རེ་སྡུག་ཅག་བཤད་ཀྱི་འདུག་ལབ་དུས་ག་ལ་བཀྲ་ཤིས་ལྷ་འཛོམས་ཏཱ་ལའི་བླ་མ་གི་ཨིན་སི་ཊི་ཊུཊ་ལ་ཡ་བསླབ་རྒྱུ་སློབ་སྦྱོང་བྱེད་རྒྱུ། དེ་ག་ནང་བཞིན་གྱི་དེ་ནི་ཨ་རིར་འགྲོ་རྒྱུ། དེ་ག་ནང་བཞིན་ཨ་རིའི་ཨེམ་བྷ་སི་ལ་ཡ་དེ་ནི་མོ་ལས་ཀ་བྱས་ཤག་ཟེར་སོགས་པ་དང་། ད་མོ་རང་བོད་པ་རེད་ཟེར་སོགས་པ་དང་། ད་ཕྱི་རྒྱལ་གྱི་ཨ་རི་གི་གསང་བའི་ལས་ཁུངས་མི་རེད་ཟེར་སོགས་པ་དང་། ད་དེ་འདྲས་ཅིག་མོ་རང་ལ་ཡ་ད་ག་ལ་བར་སྐྱོན་བརྗོད་ཟེར་ན་འདྲ་འདུག་རེད་བ། རྫུན་གཏམ་ཟེར་ན་འདྲ་འདུག་དེ་འདྲས་མང་པོ་དེ་འགྲོ་དེ་འགྲོ་བཞིན་པ་ཅིག་ད་ནེ་པ་ལི་ཐོག་ལ་ཡ་ད་མོ་རང་ལ་ཡ་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ལ་སློབ་སྦྱོང་བསླབ་རེད་ཟེར་དུས་སོ་སོའི་ངོས་ནས་ཡ་ཅིག་དོ་སྣང་ག་རེ་སླེབས་སོང་ལབ་དུས་ག་ལ་མོ་རང་གི་ཨིན་ཇི་སྐད་ཆ་ཡོད་རེད་བ། དྲང་པོ་ཞུས་ན་ད་བོད་དང་པོ་ད་ང་ཚོ་བོད་པ་རེད། དྲང་པོ་ཞུས་ན་རེད་བ། སྤྱི་བཏང་གི་གླིང་མི། དེ་ནས་དེ་ག་ནང་བཞིན་གྱི་ད་མུས་ཏང་ཁུལ་དང་སྙེ་ཤང་ཁུལ་དང་ད་ད་ལྟ་དེ་གོར་ཁ་ཕྱོགས་ལ་ནུབ་རི་ཙུམ། ད་རྒྱ་སུམ་མདོ་མང་པོ་ཡོད་རེད། ཚང་མ་ང་རང་ཚོ་མི་རིགས་རེད། དྲང་པོ་ཞུས་པ་ན་རེད་བ། ལོ་རྒྱུས་པ་བ་འགྲོ་བ་ཡིན་ན། ཡིན་ནའི་ད་མོ་རང་འདྲ་ཅིག་སྤྲུལ་ནས་མ་གཏོགས་བོད་པ་འདྲ་བོ་ཞིག་འདུག་དུ་བསྟན་འདུག་རེད་བ། ད་མོ་རང་གི་ཨིན་ཇི་སྐད་དེ་སོ་སོ་ངོས་ནས་ཡ། འོ་འདི་བུ་མོ་འདི་དངོས་གནས་ང་ཚོ་བོད་པའི་སློབ་གྲྭ་ཅིག་ལ་འགྲོ་མེད་ན་བསམ་བསམ་འདྲ་ཅིག་ཚོར་བ་བྱུང་སོང་རེད་བ། སོ་སོ་ངོས་ནས་འདིའི་ངོས་ལ་ཡ་མོ་ལ་ཡ། དོ་སྣང་ཆེན་པོ་ཞིག་སླེབས་སོང་། ཨ་ནི། རྗེས་ལ་ཡ་སོ་སོ་གིས་དཔྱད་ཞིབ་བྱས་ཡོང་དུས་ག་ལ་མོ་སྦིར་གྱི་ད་ལྟ་སོ་ཤལ་སློབ་གྲྭ་ཕྱིན་འདུག་བ། དེ་ཡིན་དུས་ག་ལ་མོ་གི་ཨིན་ཇི་འདི་སྤུས་དག་པོ་དཔེ་ཡག་པོ་ཞིག་འདུག་རེད་བ། རྣམ་པ་ཚོ་ལ་ཡ། ད་གང་བྱེད། ཨ་ནི། གང་ལྟར་ད་ད་ལྟ་མོ་རང་འདྲ་བོ་བྱས་ན་ད་བོད་པ་རེད་ཟེར་སོགས་པ་དང་། ད་མོ་གི་མི་སེར་ལག་འཁྱེར་རྫུན་མ་རེད་ཟེར་སོགས་པ་དང་། ད་དེ་ནང་བཞིན་གྱི་ད་ལྟ་བསྟན་འཛིན་ཟླ་བ་དང་ད་ཁོ་རང་གཉིས་ཀྱི་མི་སེར་ལག་འཁྱེར་ཚང་མ་རྫུན་མ་རེད། ད་བོད་པ་ཚང་མ་བོད་པ་མི་སེར་ལག་འཁྱེར་རྫུན་མ་འཁྱེར་མཁན་མང་པོ་ཡོད་རེད་ཟེར་སོགས་པ་དང་། ད་བོད་པ་ནེ་པཱལ་ནས་ཕུད་དགོས་རེད་ཟེར་སོགས་པ་དང་། ད་དེ་ནས་མང་པོ་ཞིག་རེད་བ། བོད་པ་བཞག་རྒྱུ་ཡོད་མ་རེད། བོད་པ་ཕར་རྒྱ་ནག་ལ་རྩིས་སྤྲད་དགོས་རེད། ད་དེ་འདྲ་ཅིག་མང་པོ་འགྲོ་དང་འགྲོ་བཞིན་པའི་ཞིག་སྐབས་ལ་ཡ། སོ་སོ་ངོས་ནས་དངོས་གནས་བློ་འཚབ་ཆེན་པོ་ཅིག་སྐྱེ་དགོས་ཅིག་དང་། ཡིན་ནའི་ཅིག་ག་སོགས་རེད་ཅིག་ག་བློ་ཕམ་འདྲ་བོ་ཅིག་སྐྱེ་དགོས་དེ་ག་རེ་བྱུང་སོང་ལབ་དུས་གང་ལ་ཡ། བལ་ཡུལ་ལ་ཡ་ང་ཚོ་བོད་པ་གཞིས་ཆགས་ཁག་དང་དེ་ག་ནང་བཞིན་ཁ་ཐོར་ཁག་ལ་ཡ་བཞུགས་མཁན་བོད་པ་ཚོ་ལ་ཡ་སང་ཉིན་ཉེན་ཁ་ཅིག་མ་ཡོང་པའི་མ་བསམ་པ་རེད་ཅེས་རེད་བ། རྣམ་པ་ཚོ་ལ་ཡ། དཔེ་བཤད་ན་ང་རང་ཚོ་རྡ་རམ་ས་ལ་ཁུལ་ལ་ཡ་སྐུ་མདུན་དེ་བཞུགས་ཀྱི་ཡོད་རེད། སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་རྡ་རམ་ས་ལ་ལ་ཡ། དངོས་གནས་ཡུལ་མི་དང་གཙོས་པའི་ཚང་མ་ལོ་ལ་ཡ། བཀའ་དྲིན་ཆེན་པོ་ཡིན་པ་དེ། ཧ་གོ་ཤེས་གོ་ཤེས་ལ་ཡ། ང་ཚོ་བོད་པ་ཚོ་ལ་ཡ་དཀའ་ངལ་ག་ཚོད་སྤྲད་ཀྱི་འདུག་ཡུལ་མི་གི་རེད་བ། རུ་དུམ་རྒྱག་པ་ག་རེ་ཡིན་རེད་བ། གནག་སེམས་གནོད་སེམས་བྱེད་པ་ག་རེ་ཡིན། སྔོན་མ་དེ་བ་ལ་ཚོང་ཁང་མི་འདྲ་ག་འདྲ་རྒྱག་ཟེར་བ། དེ་སང་ཉིན་གནངས་ཉིན་ང་ཚོ་བལ་ཡུལ་ཕྱོགས་ལ་ཡ་ཡོང་མ་སྲིད་མ་རེད་བ། དྲང་པོ་ཞུས་པ་ཡིན་ན། ད་ང་ཚོ་གཞིས་ཆགས་ཁག་ལ་ཡ་སྤོག་ར་ཁུལ་ན་ཨོ་ཙི་རེད། དྲང་པོ་ཞུས་ན་དཔེ་བཞག་ན་ང་ཚོ་གཞིས་ཆགས་འདྲ་བོ་བྱས་ན་ཡུལ་མི་མཉམ་དུ་དཔེ་འཆམ་པོ་རེད། རེད་བ། དྲང་པོ་ཞུས་པ་ཡིན་ན། སོ་སོ་འདྲ་བོ་བྱས་ན་ནེ་པཱལ་ལ་བསྡད་པའི་སྐབས་ལ་ནེ་པཱལ་ལ་དཔེ་གྲོགས་པོ་མང་པོ་ཡོད། རེད་ རེད་བ། སྣ་རིང་ནས་བྱས་པའི་སྣ་ལེབ་ཟེར་གི་རེད། ད་ང་ཚོ་མོང་གོ་ལི་འདི་སྣ་ལེབ་ཟེར་གི་རེད། ང་ཚོ་མཐེབ་ཆེ་ནག་ཟེར་གི་རེད། ཨ་ནི་ཙུ་ཙི་ནག་ཟེར་གི་རེད། སྣ་རིང་འདི་ཚོ་ལ། འདི་ནས་བལ་པོ་ཡོད་རེད་བ། རོགས་པ་དཔེ་མང་པོ་ཡོད། དཔེ་བྱས་ན་སྤོག་ར་ཁུལ་དུ་ཨོས་མི་ཡོང་རེད། ཨོས་ཡོད་པའི་བསམ་བསམ་རེད་ཞིག་སོ་སོ་འདི་བཟོ་གི་ཡོད། ཡིན་ནས་རྒྱལ་ས་ཁུལ་ལ་བཞུགས་མཁན་བོད་པ་ཚོ་དཔེ་བྱས་ན། ཨ་ནི་2008སྐབས་ལ་རེད་ད། ང་རང་ཚོ་བོད་ཡུལ་ལ་ཡ་ད་བོད་ནང་ལ་ཡ་ཟིང་འཁྲུག་ཆེན་པོ་ལངས་སྐབས་ལ་བོད་ཡུལ་ནང་ལ་ལངས་པའི་སྐབས་ལ་དེ་དུས་སྦོག་ད་ལ་ཡ་ང་ཚོ་བོད་པ་སྡུག་བསྔལ་མང་པོ་བྱུང་བ་རེད། བོད་པ་སྐུ་ཞབས་དེ་འདྲ་སྡུག་བསྔལ་བྱུང་བ་རེད། སྦོག་ད་ཁུལ་གྱི་རྟ་མང་དེ་ཚོ་དགོས་རེད་བ། རུབ་རྡུང་བརྒྱབ་པ་རེད། དེ་འདྲ་ཡོང་མ་སྲིད་མ་རེད་བ། བལ་ཡུལ་ཁུལ་ལ་ཡ་ད་ལྟ་ང་རང་ཚོ་མཆོད་རྟེན་སྐོར་ལམ་འགྲོ་བའི་སྐབས་ལ་འཕགས་པ་གཞུང་སྐོར་ལམ་འགྲོ་བའི་སྐབས་ལ་ཡ་རྒྱལ་ས་སྡེ་བ་གཅིག་པོ་འགྲོ་བའི་སྐབས་ལ་ཡ་ཉེན་ཁ་ཅིག་ཡོང་མ་སྲིད་མ་རེད་བ། དེ་ཡིན་དུས་སྐབས་ལ་ཡ་སོ་སོ་ངོས་ནས་བློ་འཚབ་ཆེན་པོ་ཞིག་སྐྱེས་པའི་གོང་ནས་ཡ་ད་ལྟ་ང་རང་ཚོ་བལ་ཡུལ་ལ་ཡ་དོན་གཅོད་ཡོད་རེད་རེད་བ། ཨ་ནི་དོན་གཅོད་ཁོ་རང་འགྲོ་ཤེས་པ་ཡིན་ན་སྤྱི་བཏང་གི་སྐྲག་དགོས་གལ་ཡོད་མ་རེད། མི་སེར་ལག་འཁྱེར་ནི་ནེ་པ་ལ་ཡོད་པ་རེད་བ། དྲང་པོ་ཞུས་པ་ན་ངའི་མཁྱེན་རྟོགས་ཤེས་པ་ན་ཁོ་རང་ནེ་པ་ལ་མི་སེར་ལག་འཁྱེར་འདུག་བ། ཨ་ནི་ཁོ་རང་གི་ད་ལྟ་ཆབ་སྲིད་ཀྱི་ཐོག་ལ་ཁོ་རང་འགན་གནང་གི་ཡོད་མ་རེད། རེད་བ། བོད་པའི་ཆབ་སྲིད་སྒང་ལ་ཡ་དམིགས་བསལ་འགན་གནང་ཐུབ་ཀྱི་ཡོད་མ་རེད། གནང་གི་ཡོད་མ་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་ཡ་སྐད་ཆ་རྫིག་པོ་བཤད་ཡ་མ་བྱེད་མ་ཕོད་པ་བྱས་རེད་བ། དོན་དངོས་པོ་དེ་ད་ལྟ་སྐབས་སུ་བབས་པ་ལ་ཡ་གོང་ས་མཆོག་ལ་ཡ་མཚན་སྨད་ཞུས་པ་དང་དེ་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་ཚོ་ལ་ཡ་གཞི་མེད་སྐྱོན་བརྗོད་ཀྱི་དེ་འདྲ་ཅིག་གི་འཇིགས་སྐྲག་དང་དེ་ག་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད་ཅིག་བོད་མི་ཚོ་གི་སེམས་ལ་ཡ་དཀའ་ངལ་ཅིག་སྤྲད་མ་སྲིད་མ་རེད་བ། སང་ཉིན་གནངས་ཉིན། དེ་ག་ནང་བཞིན་གྱི་སྲོག་ལ་ཉེན་ཁ་ཅིག་ཡོང་མ་སྲིད་མ་རེད་བ། དེ་ཡིན་དུས་སྒང་ལ་ཡ་ཨ་རི་ང་རང་ཚོ་བལ་ཡུལ་དོན་གཅོད་ཀྱི་ཅིག་ངོས་ནས་ཡ་ཅིག་བཀའ་མོལ་ཅིག་གནང་ན་ཡག་པོ་འདུག་བསམ་པ་བྱུང་སོང་རེད་བ། ད་ལྟ་བར་ལ་ཡ་བཀའ་མོལ་ཚིག་ཅིག་གནང་མ་སོང་རེད་བ། དེ་དེ་བློ་ཕམ་པོ་ར་བྱུང་སོ་སོ་ངོས་ནས་ཡ། དེ་ག་ནང་བཞིན་གྱི་ང་རང་ཚོ་རྡ་རམ་ས་ལ་ཡ་བོད་མི་སྒྲིག་འཛུགས་བཀའ་ཤག་ཡོད་རེད་བ། ཨ་ནི་བཀའ་ཤག་ངོས་ནས་ཡ། ཨ་ནི་གཅིག་གི་བཀའ་མོལ་ཞིག་གནང་ཐུབ་ན་ཡག་པོ་འདུག་ཡང་མིན་ན་བཀའ་ཤག་གིས་གནང་མ་ཐུབ་ན་བཀའ་ཤག་གི་མགྲིན་ཚབ་པ་དེ་ང་རང་ཚོ་ད་ལྟ་བལ་ཡུལ་ལ་དོན་གཅོད་ཡོད་པ་རེད་བ། དོན་གཅོད་ཀྱིས་གཅིག་བཀའ་མོལ་ཞིག་གནང་ཐུབ་ན་ཡག་པོ་འདུག་བསམ་པ་ཅིག་ག་ལ་འདུག་ག་ལ། གཙོ་བོ་དེ་ལ་ཡ། ད་ལྟ་དེ་ང་རང་ཚོ་གི་དྲ་རྒྱའི་ཐོག་ལ་ཡ་གཅིག་རྫུན་མ་མང་པོ་ཅིག་བཤད་ཡོང་དུས་སྒང་ལ་ཡ། ཨ་ནི་ང་རང་ཚོ་བོད་མི་ཚོ་ལ་ཡ་མི་ཉན་ཁ་ཉོག་ཟེར་གོ་རོ་ད། མི་ཉན་ཁ་ཉོག་ཟེར་ན་འདྲ་འདུག་ཁ་གཡོག་ཟེར་ན་འདྲ་འདུག་དེ་འདྲ་ཞིག་མང་པོ་བཀྲམ་མི་འདུག་སྒང་ལ་ཡ། ད་ལྟ་བལ་ཡུལ་ལ་ཡ་སའི་བར་ཁ་རའིམ་ཡོད་རེད་བ། ད་ལྟ་འདི་སྡེ་ཚན་ལོགས་ཀ་བྱོས་རེད། དེའི་ཐོག་ལ་ང་ཚོས་ཞུ་གཏུག་ཞུ་ཆོག་རེད་བ། སའི་བར་ཁ་རའིམ་དེ་ཐོག་ལ་ཡ། དྲ་རྒྱའི་ཐོག་ལ་ཡ་འདྲ་མི་འདྲ་བྱེད་མི་ཆོག་དང་ནས་ཞུ་ས་ཡོད་རེད། འདིའི་ཐོག་ལ་ཡ་ཞུ་ན་ཡག་པོ་འདུག་བསམ་པ་དེ་སོ་སོ་ངོས་འདི་འདྲ་འདྲ་བོ་ཚོར་བ་བྱུང་སོང་། དེ་ནང་བཞིན་གྱི་ཉེན་རྟོག་པ་ཡོད་རེད་བ། སྦོག་ད་ས་གནས་ཆོས་འབྱོར་དེ་ཆོས་འབྱོར་ཁུལ་ལ་ཡ་ཉེན་རྟོག་པ་ཡོད་རེད། སྦོག་ད་གི་དེ་ག་ད་ལྟ་ཕལ་ཆེར་DSPཡོད་ས་ཡོད་ཨིན་ཅར། དེ་ག་ནང་བཞིན་ཁོ་རང་ཚོ་ལ་རེད་བ། ཅིག་ཞུ་ཐུབ་ན་ཡག་པོ་ཡོད་རེད་བསམ་པ་རོ་ཅིག་ཨ་ནི་འདུག་ཅེས་ཅིག་བཀའ་མོལ་གལ་ཆེ་ཞིག་མ་གནང་བ་བྱས་འདུག་ཞུ་བསྡད་ན། ཉེན་ཁ་ཆེན་པོ་རེ་ཅིག་སོ་སོ་ངོས་ནས་ཚོར་བ་དེ་འདྲ་བྱུང་སོང་བ། ད་ང་འདྲ་བོ་ཅིག་ད་སྤྱིར་བཏང་གི་ཨ་རིར་སླེབས་ཚར་རེད་དེ། ཡིན་ནའི། ད་ང་ཚོ་བོད་རིགས་སྤུན་ཟླ་དཔེ་མང་པོ་ཡོད་རེད་བ། དཔེ་བཤད་ན་ང་རང་འདྲ་བོ་ཅིག་སྤུན་ཀྱག་དེ་ཚོ་ཕ་ཡོད་རེད་བ། ཕ་ན་ལ་ཡ་ཕ་མ་ཡོད། སྤུན་ཀྱག་ཡོད་རེད་བ། ཕ་གཞིས་ཆགས་ལ་ཡོད་རེད། དེ་ག་ནང་བཞིན་རོགས་པ་མང་པོ་ཡོད་རེད་བ། དེ་ག་ནང་བཞིན་གྱི་མི་ཉམ་ཆུང་དཔེ་མང་པོ་ཡོད་རེད་བ། ཕ་ན་བལ་ཡུལ་ལ་ཡ་བླ་མ་གྲྭ་པ་སོགས་པ་ཨ་ནེ་གྲྭ་ཨ་ནེ་དང་མང་པོ་ཡོད་རེད་བ། ཨ་ནི་རྒན་འཁོགས་དེ་འདྲ་ཡོད་པ་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ཡ། གཅིག་གི་ང་རང་ཚོ་དོན་གཅོད་དང་བཀའ་ཤག་ངོས་ནས་ཡ་དེའི་ཐོག་ལ་ཡ་པི་རེ་སི་ཀོན་ཕ་རེན་སི་ན་རེད། གཅིག་གི་གསལ་བོ་ཞིག་བཟོས་ཐུབ་ན་བསམ་པ་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་དགོངས་ཚུལ་ཅིག་ཕུལ་འདོད་བྱུང་སོང་། དེ་དེ་བཞིན་གྱི་རྣམ་པ་ཚོ་ལ་ཡ་ད་ཁ་ཐུག་ཅིག་ཞུས་ན་མ་འགྲིག་གལ་མི་འདུག་རེད་བ། ད་རིང་ཞོགས་པ་རང་། ད་རིང་ཞོགས་པ་རང་རེད་ད། རྣམ་པ་ཚོ་ལ་ཡ་ད་ལྟ་དེ་ཀ་ཐ་མན་ཌུ་གི་ཝེ་ལི་SSP། ད་ཁོ་རང་གི་མིང་དེ་ངས་ལབ་ན་མ་འགྲིག་གལ་མི་འདུག་ར་མེཤ་ཐ་པ། ཁོ་རང་ངའི་རོགས་པ་རེད། རྣམ་པ་ཚོ་རེད་པ། ང་ཚོ་གཉིས་དཔེ་འདྲིས་པོ་རེད། 2008-9 ལ་ཡ་ང་ཚོ་བོད་པ་ཚོ་ལ་ཡ། ཁོ་རང་གིས་རོགས་པ་ཡག་པོ་བྱས་པ་རེད། ངེད་ཀྱིས་ལབ་པའི་གཞི་བཟུང་གིས་ཁོ་རང་གིས་དུས་སུ་རོགས་པ་གནང་བ་རེད། ད་ལྟ་ང་ཚོ་བོད་པ་མང་པོ་ཅིག་གིས་ཕལ་ཆེར་མཁྱེན་མདོག་ཁ་པོ་རེད། ཁོ་རང་དེའི་སྐབས་ལ་ཡ། རྒྱལ་ཁང་གི་མདུན་གྱི་པུ་ལིས་ཀྱི་སི་ཊེ་ཤན་གྱི་ཨིན་ཅར་རེད། ཨ་ནི་ཁོ་རང་གིས་དེའི་སྐབས་ལ་ང་ཚོ་མང་པོ་ཅིག་ལ་ཡ་ཕན་ཐོགས་པ་བྱུང་ཡོད་རེད། རེད་བ། ང་གཉིས་རོགས་པ་རེད། ད་དེ་རིང་ཞོགས་པ་འགྲོ་ཁོ་རང་གིས་ང་ལ་ཕོན་ལེན་འདུག་ག་ལ། ད་ད་ལྟ་རྙོག་གླེང་མང་པོ་ཞིག་འགྲོ་བསྡད་རེད་བ། དཔེ་བྱས་ན་ད་ད་ལྟ་བསྟན་འཛིན་ཟླ་བ་ལགས་འདི། དེ་འདྲའི་སྐབས་སྐད་ཆ་སླེབས་སོང་རེད་བ། དྲང་པོ་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡ། ཨ་ནི་ངས་ཁོ་རང་ལ་ཁ་ཐུག་ཞུས་པ་ཡིན། ཨ་ནི་ཁོ་རང་ནི་ང་ཚོ་བོད་པ་མ་རེད་ཞུས་པ་ཡིན་རེད་བ། ཨ་ནི་ཕྱེད་ཀ་ནི་བོད་པ་ཡིན་ལབ་ཀྱི་འདུག་ཕྱེད་ཀ་ནི་ནེ་པ་ལི་ཡིན་ལབ་ཀྱི་འདུག་རྟ་མང་འགྲོ་ཅིག་ཡིན་ས་རེད་ཟེར་བ། ངས་ནི་ཁོ་བཅས་ངོ་ཤེས་ཀྱི་མེད་ཞུས་པ་ཡིན། ཨ་ནི་ཁོ་རང་ལ་ངས་གསལ་བོ་ཅིག་ག་རེ་ཞུ་རྒྱུ་བྱུང་ཟེར་ལབ་དུས་སྒང་ལ་ཡ། ཁྱེད་རང་ཐུགས་ཁྲལ་གནང་མ་དགོས་ཟེར་རེད་བ། ད་ང་ཚོའི་བོད་པ་གི་Free Tibet Movement SFT ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་དང་དེ་འདྲས་གས་སྐུ་ཅིག་ལས་འགུལ་ཡོད་མ་རེད་ལབ་ཡིན་བ། བོད་ཡིག་ནང་ལོགས་ལ་ཡ། གཞོན་སྐྱེས་མང་ཆེ་ནི་ཕྱི་རྒྱལ་ལ་ཕྱིན་ཚར་རེད་པ་ལབ་ཡིན། ཁྱེད་རང་ཧ་གོ་གོ་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད་ལབ་ཡིན་རེད་བ། གཞོན་སྐྱེས་མང་ཆེ་ཕྱི་རྒྱལ་ཕྱིན་ཚར་རེད། ཨ་ནི་བོད་ཡིག་ལ་ཡ་སྐད་འབོད་བཟོ་རོགས་དེ་འདྲ་གས་སྐུ་ཅིག་བྱེད་ཀྱི་མ་རེད་ལབ་ཡིན་རེད་བ། དངོས་གནས་བྱས་ན་ད་ལྟ་ལ་ཛིན་པ་ཨོ་ཕི་སི་ཟེར་ད་ནེ་པ་ལི་གི་རེད་བ། ཨ་ནི་ཁོ་རང་གིས་ཅིག་བཀའ་མོལ་གནང་དགོས་ཀྱི་ཡོད་རེད་དེ། དེ་ཁོ་རང་གིས་གས་ད་ནི་གནང་ཐུབ་ཀྱི་མི་འདུག་བ་ལབ་ཡིན་ཞུས་པ་ཡིན་རེད་བ། བཙན་བྱོལ་སྒྲིག་འཛུགས་ངོས་ནས་ཡ། ནེ་པཱལ་གྱི་ཆབ་སྲིད་ཀྱི་ཐོག་ལ་ཡ་དཀའ་ངལ་ཆེན་པོ་ཞིག་འདུག་ག་ལ་དེའི་ཐོག་ལ་ཡ་ཅིག་གས་གནང་ཐུབ་ཀྱི་ཡོད་མ་རེད་ཞུས་ནས་ངས་ཁ་ཐུག་ཞུས་པ་ཡིན་རེད་བ། ཁྱེད་རང་ཐུགས་ལྷོད་ལྷོད་བཞུགས་ཤོག་ཟེར་བ། ཨ་ནི་བོད་མི་ཚོ་གིས་དེའི་ཐོག་ལ་ཡ་ཐེ་ཇུས་དང་དེའི་ཐོག་ལ་ཡ་ཨ་ནི་མཉམ་རུབ་ཐོག་དང་དེ་འདྲའི་སྐད་འབོད་དང་འདྲ་མི་འདྲ་དེ་འདྲའི་གས་སྐུ་ཅིག་ཡོད་མ་རེད་ནས་ནེ་པཱལ་གཞུང་ལ་ཡ་ངོ་ལོག་རྒྱག་གི་རེད་བ། ཁོ་རང་ཞུས་པ་ཡིན། ཁོ་རང་ང་ལ་ག་རེ་ཞུ་འདུག་ལབ་དུས་སྐབས་ད་ཁྱེད་རང་ནེ་པཱལ་བཞག་ནས་ཕྱིན་ས་རེད། ཕྱི་རྒྱལ་ཕྱིན་ས་རེད། ད་དེ་ངོ་ཤེས་པ་ཟེར་མི་འདུག་ཨ་ནི་ག་འདྲ་རེ་བྱེད་དགོས་ན། ཨ་ནི་གཞན་ཁྱེད་རང་ཡོད་པ་བྱས་ན་སྔོན་མ་ནང་བཞིན་ང་ཚོ་གཉིས་ནི་མཉམ་དུ་ཡང་ལས་ཀ་ཅིག་བྱེད་ཐུབ་རེད་བ་ལབ་ཟེར་བ། ང་དགོས་ཡས་ཡོད་མ་རེད་ཞུས་པ་ཡིན་རེད་བ། ངའི་རོགས་པ་དེ་འདྲ་བོད་ནང་ཡོད་པ་རེད། ཨ་ནི་ཁྱེད་རང་ཁོང་ཚོ་ཚོ་འབྲེལ་བ་བྱེད་ཤོག་ཞུས་པ་ཡིན་ཁོ་རང་རེད་བ། ཁྱེད་རང་དེ་ཚོ་མེད་ཀྱི་ཡོད་ན་དོན་གཅོད་ཁང་ལ་འགྲོ་ན་འགྲིག་གི་རེད་བ་ལབ་ཡིན་ཞུས་པ་ཡིན་ཁོ་རང་རེད་བ། ཐད་ཀར་བཀའ་མོལ་གནང་ག་འགྲོ་ན་འགྲིག་གི་རེད་བ་ལབ་ཡིན། ཨ་ནི་གལ་སྲིད་ཁྱོད་རང་ཡིད་ཆེས་མེད་པ་ན་ང་ལ་ཡ་པར་བཏང་ཤོག་ལབ་ཡིན་རེད་བ། དོགས་པ་དེ་འདྲ་ཡོད་པ་ན་ང་ཚོ་བོད་རིགས་སུ་འདྲ་ཅིག་དེ་འདྲ་དོགས་པ་ཡོད་ན་ང་ལ་པར་བཏང་ཤོག་ངས་ཁྱེད་རང་ག་རེ་དགོས་པ་དེ་ཞུ་དགོས་ཟེར་རེད་བ། དེ་ག་ནང་བཞིན་གྱི་ངའི་རོགས་པ་བསྟན་འཛིན་རྣམ་དག་ན་གཙོས་པའི་བ་ཇི་ར་བྷ་དྲ་བཟང་པོ་རྣམ་རྒྱལ་ལ་གཙོས་པའི་དེ་ནས་བསོད་ནམས་དང་ཚང་མ་ཕ་ན་ཡོད་རེད་ཞུས་པ་ཡིན་རེད་བ། ཁོ་རང་ལ་ཡ་ཁྱེད་རང་ཐུགས་ཁྲལ་ཁོ་རང་མ་གནང་རེད་བ། ཁྱེད་རང་ཨ་ནི་བོད་མི་ཚོ་ལ་ཡ་དེ་འདྲས་ཀྱི་དོགས་པ་ཟ་དགོས་དང་དེ་འདྲས་གལ་དགོས་ཆོས་མ་རེད་ཞུས་པ་ཡིན། ཨ་ནི་གཙོ་བོ་དེ་ལ་ཡ་ད་ལྟ་དེ་སོ་ཤལ་མི་ཌི་ཡ་ཟེར་གི་རེད་བ། ད་ལྟ་ང་ཚོ་དྲ་རྒྱའི་མདུན་ལམ་ཐོག་ནས་འདྲ་མི་འདྲ་བཤད་མཁན་དེ་ཚོ་ལ་ཡ་ཁྱེད་རང་གིས་དེ་དོ་སྣང་སྤྲད་དགོས་དེ་དཔེ་གལ་ཆེན་པོ་འདུག་ཞུས་པ་ཡིན། ག་ལ་འདུག་ག་ལ་ང་ཚོ་བོད་མི་མང་པོ་ཅིག་སེམས་འཚབ་སྐྱེ་དགོས་དང་དེ་འདྲ་གི་དཔེ་ཞེད་སྣང་སྐྱེ་དགོས་དེ་འདྲ་ཞིག་ཆགས་བསྡད་ཤག་འདིའི་ཐོག་ལ་ཡ་ཁྱེད་རང་གིས་ཅིག་ག་རེ་གཟིགས་འདུག་ན་ཅིག་གཟིགས་རོགས་གྱིས་ངས་ཁོ་རང་ཞུས་པ་ཡིན་རེད་བ། ཁོ་རང་ངོས་ནས་ཡ་གང་དྲག་དྲག་བྱེད་ཀྱི་ཡིན་ཞུ་གི་འདུག་རྣམ་པ་ཚོ་ལ་ཡ། ད་དེ་རིང་གི་དེ་འདྲའི་གནས་ཚུལ་འདུག་ཅིག་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་རང་གི་ཞུ་ཡས་ཡིན། སྤྱིར་བཏང་གི་ད་བལ་ཡུལ་བསྡད་མཁན་བོད་པ་ཚོ་དེ་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། དེ་འདྲ་ག་ལ་འདུག་ག་ལ། ད་ང་རང་ཚོ་ད་ལྟ་དྲ་རྒྱའི་མདུན་ལམ་ཐོག་ནས་ཡ་འདྲ་མི་འདྲ་ཞུ་ཤེས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡས་སོགས་པ་དང་དེ་ནི་ང་ཚོ་བོད་པ་ཚོ་ལ་ཡ་ཧ་ལམ་ཞིག་ཏག་ཏག་བཟོ་གི་ཡིན། ལུང་པ་ནས་ཕུད་དགོས་སོགས་པ་འདྲ་མི་འདྲ་ཞིག་བཤད་ཡོང་དུས་སྒང་ལ་ཡ་ལབ་ཐུབ་མ་རེད་བ། དེ་ན་ཁ་སང་ནེ་པ་ལ་གཞུང་ཁོ་རང་གིས་ད་ཚང་མ་ལ་མེ་སྲེག་རྒྱག་འདྲ་མི་འདྲ་བྱེད་དུས་སྒང་ལ་སང་ཉིན་ང་ཚོ་བོད་པ་དེ་ཚོ་དཀའ་ངལ་ཅིག་འཕྲད་མ་སྲིད་པའི་བསམ་པ་ཅིག་དེ་འདྲ་འདྲ་ཅིག་ཚོར་བ་བྱུང་སོང་། རྣམ་པ་ལྷན་རྒྱས་ཚོ་ལ་ཡ་དེ་རིང་ཞུ་ཡས་གཙོ་བོ་ཅིག་ད་དེ་འདྲ་འདྲ་ཅིག་མཐའ་མ་དེ་ལ་ཡ་རེ་སྐུལ་དེ་ག་རང་ཡིན། ད་རྣམ་པ་ཚོ་ལ་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་ཟེར་ན་ས་གནས་གཞིས་འགོ་རྣམ་པ་ཚོ་གིས་ཨ་ནི་ཉེན་རྟོག་པ་ཚོ་ལ་ཡ་ད་ལྟ་དེ་མཆོད་རྟེན་གྱི་ཁུལ་གྱི་ཉེན་རྟོག་པ་དང་དེ་ག་ནང་བཞིན་གྱི་ད་ལྟ་དེ་ཧ་ནུ་མན་ཌོ་ཁ་གི་SSP་ར་མེཤ་ཐ་པ་ཁོང་ཚོ་ལ་ཡ་ཐད་ཀར་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་གལ་སྲིད་རྣམ་པ་ཚོ་གིས་དེ་ལ་འབྲེལ་བ་ཐུབ་ས་མ་རེད་བསམ་པ་ཡིན་ན། ཨ་ནི་ང་ལ་ཡ་འབྲེལ་བ་བྱེད་ཤོག་རྣམ་པ་ཚོ་གིས་ངེད་ཀྱི་ཁོ་ལ་ཡ་འབྲེལ་བ་ཐུབ་ཐུབ་ཀྱི་ངེད་ཀྱི་རོགས་པ་བྱེད་དགོས་རེད་བ། ཨ་ནི་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡིན། གཙོ་བོ་མཐའ་མ་དེ་ལ་ཡ་ང་ཚོ་བལ་ཡུལ་དོན་གཅོད་ངོས་ནས་ཡ་གཅིག་དེའི་ཐོག་ལ་ཡ་གསལ་བཤད་ཞིག་ཟེར་ན་འདྲ་འདུག Press conference ཟེར་ན་འདྲ་འདུག་ཅིག་གནང་ཐུབ་ན་ཡག་པོ་རེད་བསམ་པ་ཅིག་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་དེ་རིང་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལོ་གཟབ་གཟབ་གནང་དགོས། བལ་ཡུལ་བསྡད་མཁན་བོད་མི་ཚོ་ཐུགས་རྗེ་གནང་།